མ་རེད་ཡ། ད་དུས་ཚོད་ཀྱི་སོང་ན་ར་དེ་རེད། ད་ཁི་གཉིས་ཀ་སྤྱིར་བཏང་བཤད་ཀྱི་ན་ད་གཉིས་ཀ་ལོ་རབས་80་བ་གི་འགོ་གི་བོད་ཀྱི་རྩོམ་པ་པོ་རེད་དྲ་ར། གཉིས་ཀ་ཡི་གི་དགའ་ཕྱོགས་ཟེར་ན་ཆོག་གི། གང་ལྟར་ཀྱང་གཉིས་ཀ་ཡི་འབྲེལ་འདྲིས་བྱ་སོ་གི་ཀྲུང་གོ་གི་རྒྱ་ཡིག་གི་རྩོམ་རིག་གི་ཆ་ནས་བཤད་ཀྱི་ན་མ་འདྲ་ཟིག་དེ་ངའི་དམ་བཅའ་རེད། ན་མ་འདྲ་ནོ་གི་རྐྱེན། ཐོག་མར་གང་ནས་ཤེས་ཐུབ་གི་ཟེར་ན། ལྗང་ཡུའི་སྙན་ངག་དེ་དོན་གྲུབ་རྒྱལ་གྱི་སྙན་ངག་དང་བསྡུར་ན། ཐོག་མའི་སྐབས་ཀྱི་སྤྱི་ཚོགས་རིང་ལུགས་ཀྱི་སྙན་ངག་མེད་པར་མ་ཟད། ཕྱི་རྩོམ་གྱི་ཆ་ན་ཡོད་པའི་འབོད་སྐུལ་ཅན་ཡང་མ་རེད། ད་འདི་ཚིག་སྦྱོར་དེ་མོ་བདེ་མོ་ཟིག་མ་རེད་དྲ། ད་ཆེས་ནང་དོན་གོ་རྒྱུ་རེད་ཡ། ད་ཆི་ཟིག་གོ་གི་ཟེར་ན། ལྗང་བུ་གི་སྙན་ངག་ལ་མཚོན་གྱི་ན། དོན་གྲུབ་རྒྱལ་གྱི་གནའ་རྩོམ་བཞིན་དུ་སྤྱི་ཚོགས་རིང་ལུགས་ཀྱི་བསྟོད་པ་ཆེན་པོ་གི་རྩོམ་ལྗང་བུ་གིས་བྲིས་མེད་གི། དེ་ངས་ཀྱང་བཤད་རྒྱུ་གཅིག་རེད། ད་གཅིག་དོན་གྲུབ་རྒྱལ་གྱི་ཕྱི་རྩོམ། དོན་གྲུབ་རྒྱལ་གྱི་ཕྱི་རྩོམ་ཡིན་ན་ད་ཅི་བཤད་གོ་ནོ་བློ་འབྱེད་ཀྱི་རྩོམ་རིག་དེ་རེད། ཨོ་ཡ། དོན་གྲུབ་རྒྱལ་གྱི་ཕྱི་རྩོམ་གྱི་ཆ་ན་ཡོད་པའི་འབོད་སྐུལ་གྱི་ཆ་དེ་ཡང་ལྗང་བུ་ལ་མེད་གི། ད་འདི་ཆེད་དུ་རྩོམ་རིག་གི་སྟེང་ནས་བཤད་ན། ཞིབ་ཕྲ་བཏོན་ན་ཁི་གཉིས་ཁྱད་པར་རེད། ཨོ་ཡ། དོན་གྲུབ་རྒྱལ་གྱི་རྩོམ་རིག་གི་སྟེང་ན་འབོད་སྐུལ་གྱི་ཆ་དེ་ཡོད་གི། ལྗང་བུ་གི་རྩོམ་རིག་གི་སྟེང་ན་འབོད་སྐུལ་གྱི་ཆ་དེ་མེད་གི་དེ་ཟེར་བ་འདི། དེ་བོ་ཆེ་གང་གི་དེ་འདི་གི་སྟེང་གི་ཤེས་ཐུབ་འདི་རེད། ཨོ་ཡ། དོན་གྲུབ་རྒྱལ་གྱི་སྙན་ངག་འདི་རིགས་ཆེད་དུ་སྙན་ངག་ཆི་བྲིས་ཡོད་གི་ཟེར་ན། དོན་གྲུབ་རྒྱལ་གྱི་སྙན་ངག་དེ་མདོར་ན་གྱེར་འདོན་སྙན་ངག་ཡིན་ནི་རེད། ལང་ཚོ་པ་ཆོ་ད་གྱེར་འདོན་སྙན་ངག་ནི་གཞི་བཞག་རེད་ད། འུ་ཅག་སློབ་ཁྲིད་སྐབས་ད་ངས་ན་ཡིན་ན་དེ་ཟིག་བཤད་ནི་རེད། གྱེར་འདོན་སྙན་ངག་མཆོག་ཏུ་གྱུར་པ་ཟིག་རེད་དེ་ཟིག་བཤད་ནི་རེད། དེ་བོ་ཆེ་ཤེས་ཐུབ་ནི་རེད། དོན་གྲུབ་རྒྱལ་གྱི་ལང་ཚོ་པ་ཆོ་གྱེར་འདོན་སྙན་ངག་རེད། དེ་མ་ཡིན་པའི་སྙན་ངག་གཞན་པ་ཐམས་ཅད་པོ་ར་གྱེར་འདོན་སྙན་ངག་རེད། འདི་ན་ཡང་དྲག་ཏུ་ཆུང་དང་ཞེས་བཞིན་པའི་སྙིང་གསོན་པོ་ཞིག་འདུག་གྱེར་འདོན་སྙན་ངག་ཡིན་ནི་རེད། ཁི་གེ་གྱེར་ན་ངག་ལ་བདེ་བ་དང་། ཉན་ན་རྣ་བ་ལ་སྙན་པ། དེའི་ཁྱད་ཆོས་དེ་ཡོད་ནི་རེད། ཁི་གེ་གྱེར་འདོན་སྙན་ངག་རེད། ལྷག་པར་དུ་ད་གྱེར་འདོན་སྙན་ངག་སྟེང་ན་ཁི་གེ་ཁྱད་ཆོས་བཟོ་ནོ། ཨོ་ཡ། འབོད་སྐུལ་གྱི་རང་བཞིན། གཞེན་སྐུལ་གྱི་རང་བཞིན། སྐུལ་མ་གི་རང་བཞིན། དེ་གྱེར་འདོན་སྙན་ངག་གི་ཁྱད་ཆོས་ཡིན་ནི་རེད། གྱེར་འདོན་སྙན་ངག་དེ་ད་གི་ཆི་ཟེར་གྱི་འདྲ་ར། ཉན་མཁན་དང་གྱེར་མཁན་གཉིས་ཀ་རྒྱ་གིས་བཤད་ན་面对面རེད་ད་འོ་ནར་མོ། དེ་ད་གཅིག་ནི་མ་རེད་ཡ། ཁྱོད་འདི་མོ་མང་ང་ཟིག་གི་སྟེང་དེ་ངས་འདི་ག་སྐད་ཆ་ཤི་གི་བཤད་སོང་ན་ད་ཁྱོད་ར་རང་རང་ངར་ཟིག་ཡིད་རྒྱུ་ནི་རེད། གྱེར་འདོན་སྙན་ངག་ད་དེ་ལྟ་བུ་ཟིག་ནི་རེད་ཡ། མྱི་འདི་མོ་མང་ང་ཟིག་གོ་མོ། ངས་འདི་ནས་ཤི་གི། ད་གལ་ཆེན་འདི་གོ་ཧྥུན་ཧྥུ་ད་དང་ནི་གྱེར་འདོན་ཤི་གི་ད་ཚོ་གཞན་དག་མི་ད་ཤོད་དང་ངར་ཤུགས་ཀྱིས་ནི་ཡོང་ནི་རེད། དེ་ཀྲུང་གོ་ལ་གྱེར་འདོན་སྙན་ངག་དར་དགོས་ནོ་རྒྱུ་མཚན་འདྲ་དེ་ཐུག་ནི་རེད། ན་ར་ན་ར་གྱེར་འདོན་སྙན་ངག་དར་ནི་མ་རེད། ཀྲུང་གོ་ལ་ད་གི་གྱེར་འདོན་སྙན་ངག་ནམ་ཟིག་ག་དར་ནི། ལོ་རབས་40་བ་དང་ལོ་རབས་50་བ་དང་ལོ་རབས་60་བ་དང་ལོ་རབས་70་བ། གསར་བརྗེ་གི་དུས་སྐབས་ད་ཀྲུང་གོ་གྱེར་འདོན་སྙན་ངག་ད་དར་ནི་རེད། རྒྱུ་མཚན་ཆི་རེད་ར་ར། ཨོ་དེ་རེད། མྱི་མང་བ་ཟིག་ག་སྐུལ་མ་ཡ་ཅིག་ད། གལ་ཆེན་གི་ཆ་ནས། ཁི་གེ་གཉིས་ལ་དེ་སྐད་ཆ་གི་ཡིད་ཆེས་གི་ཆ་ནས། གང་གི་ཆ་ནས་སོང་ན་ར་དེ་སྐུལ་མ་གི་ཆ་དེ་ཡོད་ནི་རེད། དེ་ནུ་གི་དོན་གྲུབ་རྒྱལ་གི་རྩོམ་སྙན་ངག་གི་སོང་ན་རྩ་བའི་ཆ་ནས་གྱེར་འདོན་སྙན་ངག་གྱེར་འདོན་སྙན་ངག་གི་སྟེང་ན་འབོད་སྐུལ་དང་གཞེན་སྐུལ་གྱི་རང་བཞིན་དེ་ཡོད་ནི་རེད། ན་ལྗང་བུའི་སྙན་ངག་ལ་མཚོན་གྱི་ན། ཁི་གེ་འབྲི་གོ་ནོ་གྱེར་འདོན་སྙན་ངག་མ་རེད། རེད་ལ། ཆེས་དེ་རུ་ཤེས་ནི་ད་དཔེ་མཚོན་གྱི་ན་བོ་ཆེ། ཆུ་རྩིས་ཀྱི་གླུ་ལྟ་བུ། ཡང་ན་འུ་ཆོ་གི་བསླབ་དེབ་གི་ནང་ན་ཡོད་ནོ་གི་གངས་དཀར་ལྷ་མོ་བསླུ་བྲིད་ཀྱི་ངེས་སུ་དེ་གྱེར་འདོན་སྙན་ངག་མ་རེད། ཁོའི་སྟེང་ན་གཞེན་སྐུལ་གྱི་རང་བཞིན་མེད་གི། དོན་གྲུབ་རྒྱལ་གི་ཨ་ཀྱེ་མ་ཟེར་གི་མོ། ལྗང་བུ་གི་སྙན་ངག་ན་ཨ་ཀྱེ་མ་ཡོད་ནི་མ་རེད་ལ། ཡོད་ཀྱི་མ་རེད་བ། ཡོད་ནི་མ་རེད། ཨོ་ད་ལྟ་ཁི་གི་ཁྱད་པར་ཟིག་ཡ། ཁྱད་པར་ཟིག་འོ་ན། ད་དེ་ཁྱད་པར་དེ་གང་ནས་ཤེས་དགོས་གི། ད་འདི་ནས་བཤད་དགོས་ནོ་འདི་རེད་ཨ་ཡ། རྩ་བའི་ཆ་ནས་བཤད་ཀྱི་ན། དོན་གྲུབ་རྒྱལ་གི་སྙན་ངག་གི་ངོས་ནས་བཤད་ཀྱི་ན། དོན་གྲུབ་རྒྱལ་གི་རྩོམ་རིག་གི་ངོས་ནས་བཤད་ཀྱི་ན། ཁི་གི་གཞུང་ལུགས་དེ་གཙོ་བོ་གང་ཁེལ་འདུག་གི། འདི་ན་བཤད་དགོས་ནོ་དེ་རེད་གོ། 形象诗学体系། སྣང་བརྙན་བཤད་གོ་ནོ་གི་གཞུང་ལུགས། སྣང་བརྙན་བཞེངས་སྐྲུན་བྱེད་གོ་ནོ་གི་རྩོམ་རིག་ད་དོན་གྲུབ་རྒྱལ་ལམ་འདི་ཞུགས་ཡོད་ནི་རེད། འོ་ན་ལྗང་བུ་ལ་མཚོན་གྱི་ན། ཁི་གེ་ར་ད་གི་འདི་སྣང་བརྙན་གི་ད་གི་འདི་གཞུང་ལུགས་འདི་ལ་ཡིན་ན་དེ་འབྲེལ་འདྲིས་བྱེད་ཟིག་འབྲེལ་འདྲིས་བྱེད་ཟིག་ར་ད། ཁི་གེ་འདི་ན་ངས་དེ་ཟེར་འོ་མོ་ཡ། ཉིན་མོར། མྱུར་བ་མྱུར་དུ། སྣང་བརྙན་སྙན་ངག་རིག་པའི་མ་ལག་ནས་བཟུང་སྟེ་ཡིད་བརྙན་སྙན་ངག་རིག་པའི་མ་ལག་གི་སྟེང་ཁི་གཉིས་ར་དེ་ཕེབས་སོང་ཟིག་དེ་ཟེར་གྱི་རེད། ད་འདི་གཞུང་ལུགས་ཀྱི་སྐད་ཆ་ཟིག་རེད་དྲ་ར། ཨ་ཡ། འདི་བོ་བྱེད་ད་ཅིག་གི་ད་དེའི་རྩོམ་རིག་གི་འབྱུང་ཁུངས་ཀྱི་ངོས་ནས་བཤད་ན། ཙི་གེ་ཟིག་བཤད་ག་རྩ་ནི་ཧྲ་ཡ། དོན་གྲུབ་རྒྱལ་འབྲེལ་འདྲིས་བྱ་སྲོལ་དེ་སྣང་བརྙན་སྙན་ངག་རིག་པའི་མ་ལག་རེད། དོན་གྲུབ་རྒྱལ་གི་སྙན་ངག་སྟེང་ན། རྦབ་ཆུ་ཟེར་ནས་སྣང་བརྙན་གསལ་བོ་ཟིག་ཡོད་གི། རེད་ལ། དེ་ཤེས་ཐུབ་གི་མོ། རྦབ་ཆུ་དང་། སྤྲིན་དཀར་གྱི་འདབ་མ། སྤྲིན་དཀར་ལ་སོགས་པ་གི་སྣང་བརྙན་གྱི་ཆ་དེ་ཡོད་ནི་རེད། ལྗང་བུ་གི་སྙན་ངག་དེ་སྤྱིར་ན་དེ་མོ་གི་ཡིན་ན་ད། 整体象征 ཟེར་བ་མ་རེད། ད་གི་བཤད་གོ་ནོ་གི་རྦབ་ཆུ་ཟིག་ག་ཅིག་གསལ་བོ་ཟིག་ཡོད་པ། སྤྲིན་ཟིག་ག་ཅིག་གསལ་བོ་ཟིག་ཡོད་པ། རླུང་ཟིག་ག་གསལ་བོ་ཟིག་ཡོད་པ། དེ་ལྟ་བུའི་形象 དེ་ལྗང་བུ་གི་འབྲི་གོ་ནོ་མ་རེད། ཨོ་ཡ། ལྗང་བུ་གི་འབྲི་གོ་ནོ་ད་ཞིག་གི་ཡིན་ན་ཅི་ཐོར་བ། སིལ་བ། ཡར་བཤད་མར་བཤད་དེ་གི་དོ་ག། ལྗང་བུ་གི་སྙན་ངག་བལྟས་སོང་དྲ་གོ་ཀ་དཀའ་ནི་རེད། དོན་གྲུབ་རྒྱལ་གི་སྙན་ངག་བལྟས་ན་གོ་ཀ་སླ་ནི་རེད། ད་དེའི་སྟེང་དུ་ནས་ཡོད་ཆེ། དེ་ལྗང་བུ་གི་སྙན་ངག་གི་ཁྱད་ཆོས། ད་ཅུང་ཟད་ཅུང་ཟད་ཟེར་ན་ཁྱད་ཆོས་གཙོ་བོ་དེ་ཡོད་ཆེ་ཤེས་ཐུབ་ནི་རེད། ཨོ་ཡ། དེ་ན་ད་འུ་ཆོས་གཞུང་ལུགས་ཀྱི་སྟེང་གི་དེ་ཟེར་དགོས་ནི་རེད་ཡ། གསལ་བོ་ཟིག་ཤར་གྱི་ཡོང་དུས་མྱིང་ང་形象 རེད། ད་ཡར་བཤད་མར་བཤད་ཡར་བཤད་མར་བཤད་ཅིག་ཐོར་རེ་བཏང་དུས་མྱིང་ང་意象 རེད། ཨོ་ལེ། དེ་ཟེར་དགོས་ནི་རེད། དེ་ཡང་ཁྱད་པར་ཅིག་ཟིག་ཡོད་ནི་རེད། ད་འདི་ནས་ད་ཅི་ངས་བཤད་རྒྱུ་ཡིན་ན་ལྗང་བུ་དེ། 形象诗学体系 ནས་བཟུང་སྟེ་ཉག་རེར་意象 གི 诗学体系 གི་སྟེང་བུད་སོང་ཟིག་ཟེར་གོ་གི་མོ། ན་ཁི་གི་ད་བཤད་གོ་ནོ་形象诗学体系 གི་སྟེང་ན་ཁི་གི་བྲིས་ནོ་དཔེ་འཇོག་ཡིན་ན་ཆུ་ཚོད་ཀྱི་གླུ་ལྟ་བུ། རྩྭ་ཐང་གི་མགྱོགས་བྲིས་ལྟ་བུ། ད་འདི་ཡིན་ན་དེ་形象 དེ་ད་རུང་ཁི་གི་ཡིན་ན་དེ 美学 གི་ག་ཟིག་རེད། དེ་追求 བྱ་ས་ཟིག་རེད། རེད་དྲ། ད་གངས་དཀར་ལྷ་མོ་བསླུ་བྲིད་ཀྱི་དབང་གིས་ཟེར་གོ་ནོ་གི་སྙན་ངག་འདི་ནས་འགོ་བརྩམས་ཏེ་ཁི་གི་སྙན་ངག་གི་བསམ་བློ་དང་རྣམ་པ་ཚང་མ་གི་སྟེང་འཕོ་འགྱུར་འབྱུང་འགོ་ཚུགས་སོང་ཟིག། ད་དེའི་ནང་གི་ཡིན་ན་དེ་དུས་ཚོད་ཀྱི་སོང་ན། འགྱུར་ལྡོག་གསལ་བོ་དེ་ཕྱི་རོལ་དུ་འགྲོ་ཟེར་བཟོ་གི། ད་ལྟ་ལྗང་བུ་གི་དེའི་རྩོམ་དེའི་སྙན་ངག་ཅན་པོ་དེབ་ཀྱི་ནང་ན་ཡོད་ནི་རེད། ད་འུ་ཆོས་འདི་ནས་དེ་གསལ་བོ་བསྟན་ས་མི་འགྱུར་གི་ཡ། ཡ། ད་འདི་ནས་གི་རྒྱུ་མཚན་བཤད་གོ་གི་ཡ། ལྗང་བུ་གི་སྙན་ངག་དེ་དོན་གྲུབ་རྒྱལ་གི་སྙན་ངག་དང་མི་འདྲ་ནོ་རྒྱུ་མཚན་ཆི་རེད། ལྗང་བུ་གི་སྙན་ངག་གསར་རྩོམ་གི་ཐོན་ཁུངས། 文学 དེ་诗歌创作 གི 资源 དེ་གང་རེད་དྲ་ར། ཨོ་ཡ། རྒྱ་གི་ཡིན་ན་ད་མུན་ལོང་诗 རེད། རབ་རིབ་སྙན་ངག་རེད། དོན་གྲུབ་རྒྱལ་གི་སྙན་ངག་ཐོན་ཁུངས་དེ་གང་ན་ཡོད་གི་ར་ར། སྤྱི་ཚོགས་རིང་ལུགས་ཀྱི་རྩོམ་རིག་གི་སྟེང་ན་ཡོད་གི་རེད། སྤྱི་ཚོགས་རིང་ལུགས་ཀྱི་རྩོམ་རིག་གི་སྟེང་ན་ཡོད་གི་རེད། སྤྱི་ཚོགས་རིང་ལུགས་ཀྱི་རྩོམ་རིག་གི་སྟེང་གི་ད་ཡིན་ན་དེ་形象 ཟེར་ན་དེ་གསལ་བོ་ཤེས་འབྲི་རྒྱུ་དེའི་སྟེང་ན་ཡོད་གི་རེད། ད་ལྗང་བུ་གི་སྙན་ངག་གི་གསར་རྩོམ་གི་ཐོན་ཁུངས་དེ་ཀྲུང་གོ་གི་རྒྱ་གི་ད་མུན་ལོང་诗 ཟེར་གོ་ནོ་འདི་རེད། ད་མུན་ལོང་诗 ཟེར་ནོ་འདི་རྒྱ་གི་དེ་ཧ་ར་བཏགས་ནོ་གི་མྱིང་ཟིག་རེད། ད་ཕྱི་ཚིག་ག་དེ་ལྟར་ཤེས་ཐུབ་ནི་རེད། འདི་བཤད་གོ་གི་ར་ར། སྙན་ངག་ཟིག་ག་ཅིག་རབ་རིབ་ཟིག་ག། མུན་པ་གི་ནང་སོང་དང་ག་འདྲ་འདྲ། བ་གི་ཅིག་འདི་ཟེར་གོ་ག་ཟེར་ནས་གསལ་བོ་ཟིག་ཤེས་ཀྱི་མེད་ནོ། ད་དེ་མོ་ཟིག་གི་དོན་འགྲུབ་མོ་ཡ། ངི་ན་རྒྱ་ཆོ་གི་ར་དེ་ཟེར་བ་ནི། ངི་མ་གི་དོན་གྲུབ་རྒྱལ་གི་རྩོམ་འབྲི་སྲོལ་རེ་རེ་ད་བཏང་ནས་形象 གི་སྒོ་ནས་བྲིས་ནས་ན་ཚང་མ་གོ་ཀ་སླ་ནི་རེད་ཡ། གོ་གོ་ནི་རེད། ད་གློ་བུར་དུ་ཅིག་意象 གི་འདི་མོ་ཟིག་ཡོང་ངེ་ནི། གོ་མི་བདེ་ནི་ཟིག་ཡོང་དུས་ད་ཚོ་ད། རྒྱ་གི་རྩོམ་རིག་སྨྲ་བ་རྣམས་ཀྱིས་ཀྱང་གོ་ཀ་དཀའ་གི་ཟེར་རྒྱུ་གི་དོན་དུ་ད་མྱིང་ང་མྱིང་ཟིག་བཏགས་གོ་མོ། ད་ཆི་རེད་དྲ་ར། མུན་ལོང་རེད། ཨ་ཡ། མུན་མུན་ལོང་ལོང་ཟིག་རེད། རབ་རིབ་ཟིག་རེད། མི་གསལ་གི་དེ་ཟེར་བ་ནི་རེད། ཨོ་ད་ཏག་ཏག་ལྗང་བུ་གི་སྙན་ངག་སྟེང་ན་མི་གསལ་བ་གི་ཁྱད་ཆོས་དེ་ཡོད་ནི་རེད། ད་འུ་ཆོས་ཁ་དམ་པ་ཟེར་ན་ར་ཆོག་གི། རབ་རིབ་གི་ཆ། ཁ་དམ་པོ་གི་ཁྱད་ཆོས་དེ་ཡོད་ནི་རེད། ད་འདི་མུན་ལོང诗ཟེར་ན་འདིའི་ནང་དུ་ནི། ད་དཔེ་མཚོན་གྱི་ན་འུ་ཟིག་དེ་ལོ་རབས་80་བ་ལ་མཚོན་གྱི་ན་སྙན་ངག་པ་ཆེ་ཟིག་གི་ད་ལྔ་ར་ག་ཟིག་བརྩི་རྒྱུ་ཡོད་གི་ཡ། ད་དེ་ནང་གི་ཨང་དང་པོ་ད་སུ་འཇོག་རྒྱུ་རེད། པེ་ཏོ་འཇོག་གི་དོན་ནི་རེད། གོ་མྱོང་བ་བར་ལ། པེ་ཏོ་ཟེར་འཇོག་གི། པེ་ཏོ་གི་སྙན་ངག་ལ་མཚོན་གྱི་ན་ར་དེ་རེད་གོ། ལོ་རབས་80་བའི་མགོ་གི་པེ་ཏོ་ར་ལོ་རབས་80་བའི་སྟོད་ཀ་གི་པེ་ཏོ་གཉིས་ཀ་འདྲ་ནི་མ་རེད། ད་དེ་རིང་ནི་ཀ་གི་ཆེ་ཤ་ཀུ་ནུ་གི་ལོ་རབས་80་གི་གཞུག་གི་པེ་ཏོ་གི་སྙན་ངག་དེ་སུ་འདྲ་ར། དེ་གཞན་ཟིག་ནི་རེད། བ་གི་དེ་འགྱུར་ལྡོག་ནི་རེད། འདི་ན་བཤད་གོ་ནོ་ལོ་རབས་80་བ་གི་མགོ་གི་པེ་ཏོ་གི་སྙན་ངག། ཨོ་ད་ཡིན་ན་དེ་ཁོ་ད་གི་འདི་མུན་ལོང诗གི་ཡིན་ན་དེ་སྙན་ངག་པ་རེད། དེ་འཕྲོ་ད་顾城ཟེར་ཟིག་གོ་མྱོང་རྒྱུ་རེད་པ། 顾城ཟེར་ཟིག་མོ་ད། ད་ལྟ་བུ་ཟིག་དེ་འཕྲོ་གི། ད་ཤི་རིག་གི་འཇིགས་ཤོག་ཟིག་སོང་མོ། ཆུང་མ་བསད་བཏང་ནི། རྟ་རིག་བསད་བཏང་ནི། རི་འགའ་ནི་བསད་བཏང་ནི། ད་དེ་མོ་ཟིག་གི་ཁྱེར་སོང་ཟིག་ར་ར། ད་དེ་ཚོ་ཁྱེར་ར་ཐོང་ར་ར། ཨོ་ཡ། ད་ཤི་དེ་མོ་ཟིག་གི་སྟེང་གི་顾城དེ་གོ་ཆི་མོ་ཟིག་འདུག་ཤེས་དགོས་གི་ཡ། 顾城ཟེར་ནི་ཟིག་ཡོད་ནི་རེད། དེ་འཕྲོ་གི་ད་ཡིན་ན་དེ་རྩོམ་པ་པོ་ད་མོ་ཟིག་རེད། ཨོ་ཡ། 舒婷ཟེར་ཟིག་གོ་མོ། 舒婷གི་ཡིན་ན་དེ་神女峰ཟེར་ག་འདྲ་འདྲ་ད་སྙན་ངག་ཡག་ནི་རེད། ཨོ་ཡ། བུད་མེད་གི་ཡིན་ན་དེ་སྙན་ངག་པ་རེད། དེ་ལྟ་བུ། དེ་འཕྲོ་གི་ད་ཡང་ཡང་ཟེར་གྱི། ཨོ་དེ་མོ་གི་སྙན་ངག་པ་ད་འདི་མོ་སྐོར་ཟིག་ཡོད་ནི་རེད། འོ་ན་ད་དེ་རེད། ད་ལྗང་བུ་ལ་མཚོན་གྱི་ན། ཁི་གི་སྙན་ངག་འབྲི་འབྲི་བྱ་སྲོལ་དེ་དོན་གྲུབ་རྒྱལ་བཞིན་དུ། ཨོ་ཡ། ད་དེ་ད་ཅི་བཤད་གོ་ནོ་གི་དེ་སྤྱི་ཚོགས་རིང་ལུགས་ཀྱི་སྙན་ངག་འབྲི་ནོ་ཅི་མོ་དེ་མ་རེད། ངོ་མ་ངོ་མ་ཟིག་ག་ད་ཧི་ཅིན་ཀྲི་ཟེར་ག་འདྲ་འདྲ། ལི་ཧྲུའུ་ཡན་ཟེར་ག་འདྲ་འདྲ། ཀོ་ཞའོ་ཁྲོན་ཟེར་ག་འདྲ་འདྲ། ད་དེ་མོ་སྐོར་ཟིག་ཡོད་ནི་རེད་མོ། དེར་གི་མ་རེད་ཡ། ཨོ་ཡ། ད་འདི་ནས་འུ་ཆོས་ད་དེ་ནང་ཚུལ་བཤད་ན་གོ་ཀ་སླ་གི། འཇར་མན་གི་སྙན་ངག་ཆི་ཟིག་ག་དོན་གྲུབ་རྒྱལ་གི་སྙན་ངག་དང་མི་འདྲ་ནི་རེད་ར། འཇར་མན་གི་སྙན་ངག་ཆི་ཟིག་ག་གོ་དཀའ་བ་ཡིན་ནི་རེད་ར། ཐོག་མར་འཇར་མན་འབྲེལ་འདྲིས་བྱ་སོ་དེ་མུན་ལོང་ཧྲི་རེད་ད་བ་ཡ། རབ་རིབ་སྙན་ངག་དེ་ལ་འབྲེལ་འདྲིས་བྱེད་སྟངས་དེ་རེད། ད་ཁུ་གི་སྙན་ངག་ར་རབ་རིབ་ཚིག་རེད། དེ་གཅིག་རེད་བ་ཡ། དེ་འཕྲོ་ད་འཇར་མན་གི་སྙན་ངག་སྟེང་ན་ད་རུང་ཀྲུང་གོ་གི་རབ་རིབ་སྙན་ངག་གི་ཆ་ཡོད་པ་མ་ཟད། ནུབ་ཕྱོགས་ཀྱི་མཚོན་དོན་རིང་ལུགས་ཀྱི་སྙན་ངག་གི་ཆ་ར་ཡོད་ཀྱི་རེད། ནུབ་ཕྱོགས་ཀྱི་ད་象征主义དེ་ཟེར་གོ་ནི་རེད། ཨོ་ཡ། 象征主义། 象征主义ར་རབ་རིབ་སྙན་ངག་གི་བར་ན་འོ་ཟིག་དེ་འབྲེལ་བ་ཡོད་ནི་རེད། ད་འདི་ནས་ངས་ཁྱད་པར་བཤད་རྒྱུ་ད་ཚོ། སྙན་ངག་གི་ནང་དོན་གྱི་ཆ་ནས་བཤད་ན། མུན་ལོང་ཧྲི་ད་ཚོ་ད་རུང་འདི་ན་ད། སྤྱི་ཚོགས་ལ་ཞབས་འདེགས་ཞུ་བ། སྤྱི་ཚོགས་འཕེལ་རྒྱས། རིག་གནས་ཀྱི་དགག་གཞག 文化批判ལ་སོགས་པ། སྤྱི་ཚོགས་ཡར་རྒྱས་འདི་དག་འདི་ཁོང་དུ་གཉེར་དགོས་ནི་བ་ཡ། ད་གི་དེ་མུན་ལོང་ཧྲི་གི། ན་འདི་ནུབ་ཕྱོགས་ནས་དར་ནོ་གི་མཚོན་དོན་རིང་ལུགས་ལ་མཚོན་གྱི་ན། ད་སྤྱི་ཚོགས་ཀྱི་འཕེལ་རྒྱས་འདི་བཤད་ནི་མ་རེད་ཡ། ཁི་གེ་མ་གཞི་ནས་ཡིན་ན་དེ་འཕེལ་རྒྱས་ཀྱི་ལྟ་བ་དེ་ཡོད་ནི་མ་རེད། 进化གི་ལྟ་བ་དེ་ཡོད་ནི་མ་རེད། 进化ནི་གོང་ནས་གོང་དུ་སྐྱོད་དགོས། གོང་ནས་གོང་དུ་སྐྱོད་རྒྱུ་གི་ཆེད་དུ་ང་ཚོ་གི་ལས་ཀ་འདི་ལས་དགོས་འདི་ལས་དགོས་གི། དེ་进化གི་ལྟ་བ་རེད་མོ། ན་西方གི现代主义གི་文学ཁི་གེ་མ་གཞི་ནས་进化གི་ལྟ་བ་དེ་ཡོད་ནི་མ་རེད། ད་ཁོ་ཆད་པ་རེད། ད་བཟོ་ལས་ཤེས་རིག་འདི་དར། ད་གི་འདི་物质གི་འཚོ་བ་འདི་དར། འདི་མོ་ཡིན་ན་ད་མྱི་དང་མྱི་གི་བར་གི་འབྲེལ་བ་དེ་སྡུག་པོ་གི་གྱུར། མི་སེམས་གི་གནོན་ཤུགས་ཇེ་ཆེ་སོང་བ་ནི། མི་སེམས་གི་ཁེར་རྐྱང་དང་སྐྱོ་ངལ་གྱི་ཆེད་དུ་ཇེ་ཆེ་སོང་བས། ད་མི་ཡིན་ན་བདེ་སྐྱིད་མེད་གི་ཟེར་རྒྱུ་ད་西方གི་现代主义གི་བཤད་རྒྱུ་རེད་ཡ། ད་འུ་ཆོས་འཇམ་དབྱངས་ཀྱི་སྙན་ངག་མང་དེ་ཡོད་ཀྱི་མ་རེད། འཇམ་དབྱངས་ཀྱི་སྙན་ངག་ནང་དེའི་ནང་དོན་དེ་ཡོད་ནི་རེད་བ་ཡ། འཇམ་དབྱངས་ཀྱི་སྙན་ངག་ནང་དོན་དེ་རྙོག་འཛིང་ཡིན་ནི་རེད་ཨ། རྙོག་འཛིང་ཡིན་ནི་རེད། ད་ཆུ་ཚོད་ཀྱི་གླུ་ལྟ་བུ་རེད། སྲོལ་རྒྱུན་ལ་དགག་པ་གཏོང་བ་རེད། གངས་དཀར་ལྷ་མོ་བསླུ་བྲིད་ཀྱི་དབང་གིས་ཟེར་བ་མི་རིགས་ཀྱི་ཆེད་དུ་བ་གི་ད་ཆི་ཟིག་ཡིན་ན་ཡེད་དགོས་གི། ཡོད་ཚད་ནས་ཡོད་ཚད་བློས་གཏོང་ཐུབ་པ་དེ་མོ་གི་ཡིན་ན་ད་ཆི་ཟིག་རེད། ཁྲུང་གོ་གི་ཡིན་ན་དེ་མི་གཞི་དེ་ཡོད་ཀྱི་རེད། དེ་མོ་ར་ཡོད་ནི། ཡང་མཚམས་མཚམས་མ་ཆི་རེད་ཟེར་ན་ད་འདི་བལྟས་ན་སྙིང་པོ་མེད། ག་ན་བལྟས་ན་སྙིང་པོ་མེད་གི། ག་ན་བལྟས་ན་སྙིང་པོ་མེད་གི། མ་གཞི་ནས་འཚོ་བ་སྙིང་པོ་མེད་ག་ཟེར་གྱི་དེ་མོ་ར་ཡོད་ནི་རེད། ད་ལྟ་བོད་ཀྱི་རྩོམ་པ་པོ་གི་སོང་ན་ཅིག་མཐའ་གཅིག་ཏུ་རང་གི་ལྟ་བ་གཅིག་བཟུང་དོན་དུ་ཡོད་ནི་མ་རེད། དེ་རིང་སེམས་སྐྱིད་གི་སྐྱིད་པོ་ཟིག་བྲིས་བཏང་ཟིག་དེ་རིང་སེམས་སྡུག་གི་སྡུག་ཤོས་ཟིག་བྲིས་ཡོད་ཀྱི་རེད། དེ་རེད་གོ། འདི་ནས་བཤད་ཀྱི་ད་གཙོ་བོ་ཆེ་ར་འཇམ་དབྱངས་ཀྱི་སྙན་ངག་ཟེར་ན་མཐའ་གཅིག་ཏུ་བཤད་འདོད་ཀྱི་ཡོད་ར་མ་རེད། ཡ། ད་ད་ཚང་མ་འུ་ཆོས་བྱེ་བྲག་གི་འཇམ་དབྱངས་ཀྱི་རྩོམ་མ་བལྟས་ན་ཤེས་ཐུབ་ནི་རེད་དྲ་ར། ད་འདི་ནས་འུ་ཆོས་བཤད་རྒྱུ་དེ་རྩ་བའི་དོན། ཡ། རྩ་བའི་དོན་གི་སོང་ན་འཇམ་དབྱངས་འབྲེལ་འདྲིས་བྱ་སོ་གི་སྙན་ངག་གང་དག་རེད། ཨོ་ཡ། དེ་རེད་ཡ། གཅིག་རྒྱ་གི་ད་གི་དེ་རབ་རིབ་སྙན་ངག་རེད། གཉིས་ནས་ནུབ་ཕྱོགས་གི་ད་རྩ་བའི་ཆ་ནས་བཤད་ཀྱི་ན་现代派གི་诗歌། ད་ཟེར་དགོས་ན་现代派གི་诗歌དེ་ལ་ར་མང་གི་རེད་དྲ་ར། ད་དོན་གྱིས་现代派དེ་དར་དུས་གི་ཐོག་མ་象征主义ཟེར་བ་འདི་དར་ནི་རེད། དེ་འཕྲོ་ད་后期象征主义ཟེར་དེ་མོ་ཟེར་བར་ལྟ་དགོས་ན། ད་后期象征主义དེ་དར་དུས་ད་ཚོ་ད་བ་གི་སྙན་ངག་བལྟས་ན་བ་གི་མི་གོ་ཟིག་ལོག་ཆོག་ནི་རེད། ད་འཇམ་དབྱངས་གི་སྙན་ངག་མི་གོ་ནོ་རྒྱུ་མཚན་དེ་དང་འབྲེལ་བ་ཡོད་ནི་རེད་ཡ། ད་དེ་མོ་ཟིག་རེད། དེ་གཉིས་པ་གི་སྟེང་ཞིག་ད་འདི་ནས་ད་རུང་ཁུ་གི། ཨོ་ཡ། དེ་བརྩམས་སྒྲུང་། འཇམ་དབྱངས་འདི་བོད་ཀྱི་སྙན་ངག་པ་མཆོག་ཏུ་གྱུར་བ་ཟིག་ཡིན་པ་མ་ཟད། བརྩམས་སྒྲུང་གི་སོང་ན་ར་གཞན་དང་མི་མཚུངས་པ། ད་ལྟ་ཅི་བྱ་གོ་ནོ་དོན་གྲུབ་རྒྱལ་གི་མ་ཕྱི་དེ་ལ་ཐོད་བརྒལ་བྱས་ནས། ཨོ་དེ་མོ་གི་རྩོམ་པ་པོ་ཟིག་རེད་མོ། དེ་ན་ད་ཁུ་གི་བརྩམས་སྒྲུང་གི་སོང་ན་ར་ད་འདི་མོ། ད་དེ་རེད། སོག་རིས་ལས་སྐྱེས་པའི་རྣམ་ཤེས་ལ་སོགས་པ་ད་འདི་མོ་གི་བརྩམས་སྒྲུང་བྲིས་ཡོད་ནི་རེད། འོ་ན་འདི་མོ་གི་བརྩམས་སྒྲུང་འབྲི་གོ་ནོ་རྒྱུ་མཚན་ཡང་བརྩམས་སྒྲུང་གི་ཆ་ནས་བཤད་ཀྱི་ན་ར། ད་དེ་རེད། ཁུ་གི་འབྲེལ་འདྲིས་བྱ་སོ་གི་བརྩམས་སྒྲུང་དང་དོན་གྲུབ་རྒྱལ་འབྲེལ་འདྲིས་བྱ་སོ་གི་བརྩམས་སྒྲུང་གཉིས་ཀ་འདྲ་གི་མ་རེད། ཨོ་ཡ། མ་འདྲ་ནི་རེད། ན་དོན་གྲུབ་རྒྱལ་འབྲེལ་འདྲིས་བྱ་སོ་གི་བརྩམས་སྒྲུང་གི་སོང་ན་རྩ་བའི་ཆ་ནས་བཤད་ཀྱི་ན། ད་དངོས་ཡོད་རིང་ལུགས་རེད། དངོས་ཡོད་རིང་ལུགས་ཀྱི་ནང་གི་ར་ད་ཚིག་ཟིག་ཡིན་ན་དེ། སྔ་ན་བཤད་གོ་ནོ་གི་སྤྱི་ཚོགས་རིང་ལུགས་ཀྱི་རྩོམ་རིག་ཡིན་ན། ད་གསར་བརྗེ་གི་སྐབས་ཀྱི་ཡིན་ན་དེ་རྩོམ་དུ་བཤད་གོ་གི་མོ། དེ་ཡིན་གོ་གི་མོ། འོ་ན་འཇམ་དབྱངས་ལ་མཚོན་གྱི་ན། ཐོག་མར་ད་དེ་དེང་རབས་རིང་ལུགས་ཀྱི་རྩོམ་རིག་གི་ནང་གི་བྱེ་བྲག་པ་རེད་ཡ། རྟོག་པ་དབང་སྒྱུར་རིང་ལུགས་ཟེར་གོ་གི་མོ། 意识流གི་བརྩམས་སྒྲུང་། 意识流། 意识流དེ་ཟེར་བ་ནི་རེད། དེ་རྒྱ་གི་སོང་ན་ད་དེ་རེད། དེ་ཝང་མིན་ན་མཚོན་གྱི་ན་ད་འདི་མོ་གི་སྙན་ངག་མང་ཟིག་བྲིས་ཡོད་ནི་རེད། ད་འདི་མང་ཟིག་རེད་མོ་ཡ། 意识流ཟེར་ན། ད་ལྟ་འུ་ཆོས་འབྲི་བ་ཡིན་ན་ད་དཀའ་ནི་རེད། ཨོ་ཡ། ཁུ་གི་འུ་ཆོས་འབྲི་གོ་ནོ་ལྟར་ད་འདི་མོ་གི་རི་ཟིག་དེ་ནས་ད་ཚུར་བ་འོང་ན་ད་འདི་མོ་གི་སྐྱེད་མོས་ཚལ་ཟིག་དེ་ནས་ཡོང་ན་ད་སློབ་གྲྭ་ཟིག་སློབ་གྲྭ་གི་སློབ་ཁང་ཟིག་སློབ་ཁང་གི་ནང་ན་སློབ་མ་ཟིག་སློབ་མ་ཟིག་གི་དཔེ་ཆ་ལྟ་བཞིན་ཡོད་གི། ས་འོ་ས་འོ་རིམ་གྱིས་རིམ་གྱིས་རིམ་གྱིས་ཕྱི་རོལ་གི་ཁུ་ཀོན་ལྟར་འབྲི་རྒྱུ་བཟོ་ག་དོན་རྒྱལ་གི་དེ་ཁས་འབྲི་རྒྱུ་རེད་ཡ། ད་འཇམ་དབྱངས་གི་འབྲི་སྲོལ་ད་དེ་ཡིན་ནི་མ་རེད་བ་ཡ། ད་意识流ཟེར་གོ་ནོ་གང་རེད། ད་འོ་ཟིག་དེ་རྣམ་རྟོག་གི་འགྱུར་བ་དང་བསྟུན་ཏེ། ད་སེམས་མ་དྲན་ནོ་ལྟར་འགྱོ་ད་ནི་ད་བལྟས་ཚོད་གི་དེ་མོ་ཟིག་ནི་རེད་གོ། ཨ་ཡ། སེམས་མ་དྲན་ནོ་ལྟར། འདི་ག་ཅིག་བལྟས་ན་ད་དུ་ཟེར་མོ་དེ་ཝོ་ར་ཧྥུ་སི་གི་སྟོན་ཏི་དུ་མོ་ཟེར་མོ། ག་ཟེར་ན་ནག་ཐིག་ཟེར་མོ། ད་ཆི་ཟེར་ད་ན། ནག་ཐིག་ཟིག་དེ་ནི་ང་གི་ཨོ་སྔོན་ཆད་ལ་ད་ཅིག་ནག་ཐིག་ཟིག་ནག་ཐིག་དེ་ནི་ད་ཞི་མོ་ཟིག་ནོ། ཞི་མོ་དེ་མགོ་ནི་མོ་ནི་མོ་དེ་ར་ཅི་ལ་ཟིག་ཡ་འདི་གི་རེད། ཞི་ལི་དེ་ཨ་ཕ་ཅིག་ནི་ཨ་ཕ་དེ་ཨ་མ་ནི་མོ་རེད། ད་ཁོ་རེ་འགྱོ་ད་ནི་ཡ། ད་འདུ་ཤེས་ཀྱི་རིམ་པ་ལྟར་འགྱོ་ད་ནི་ར། ད་དེ་མོ་ཟིག་རེད་ཡ། ཡིན་འགྱོ་ཤེས་ད་ཙམ་མོ་བཤད་ན་དེ་མོ་ཟིག་རེད་ཡ། དེ་ཐོག་པ་དབང་བསྒྱུར་རིང་ལུགས་འདུག་གོ། དེ་མོ་ཟིག་རེད་ཡ། དེ་ན་ལྗང་བུ་གི་འདི་དང་འདི་ལྟ་བུ་ལ་འགྲེལ་བརྗོད་བྱས་ཡོད་ནི་རེད། དེ་འཕྲོ་གི་ད་ལོ་རབས་80་བའི་ནང་ད་ཀྲུང་གོ་ལ་ཤིན་ཏུ་གྲགས་ཆེ་བའི་རྩོམ་པ་པོ་ཟིག་ད་བོད་པ་གི་རྩོམ་པ་པོ་ཟིག་བཀྲ་ཤིས་ཟླ་བ་ཟེར་ནི་ཟིག་བྱུང་མྱོང་ནི་རེད། བཀྲ་ཤིས་ཟླ་བ་གི་ཁྱད་ཆོས་ད་魔幻现实主义དེ་གོ་རེད་ད། དེ་ས་ཡིན་ནི་རེད། 魔幻现实主义། ད་魔幻现实主义ན་ལྷ་སྒྲུང་ང་འབྲེལ་ལས་ནས་མྱི་ར་ལྷ་གཉིས་ཀྱི་བར་གྱི་འབྲེལ་བ་ད་ཡ་མཚན་གྱི་དོན་དག་དེ་ག་ཡིན་ནི་རེད། 魔幻现实主义ན་ཁུ་གི་མགོ་ཁུངས་འདྲ་འགྲོ་དེར་སོང་ན་ད་གི་དེ་ཅ་ཤ་མ་ཁི་སི་གི་百年孤独ཟེར་ཟོ་མོ་རེད། དེ་ལྟ་གོ་ནི་རེད་འདྲ་ར། ད་ཁུ་གི་དེ་རེད། དེ་འབྲི་སྲོལ་དེ། 魔幻现实主义ཟེར་གོ་ནོ་ནུབ་ཕྱོགས་པ་གི་དག་འདི་རེད་བ་ཡ། ནུབ་ཕྱོགས་པ་དེ་བྱས་དེ་སོང་ར་ད་唯物主义རེད་མོ། ཚན་རིག་གི་སྙིང་སྟོབས་ག་འདི་མོ་ཟིག་དཔེ་སྲིད་པ་རེད། འདི་མོ་ཟིག་དཔེ་མི་སྲིད་པ་ཟིག་རེད། ད་ཅིག་ལྷ་ཟིག་ར་ཅིག་ལྷ་ཟིག་གི་ལུང་བསྟན་ཟིག་བ་གི་གཏན་ནས་ཁས་ལེན་གྱི་མ་རེད་མོ། ལ་དེ་ཆོ་ཁས་ལེན་གྱི་མ་རེད་མོ་ཡ། རེད་དྲ་ར་ད་ད་གི་དེ་ཅ་ཤ་མར་ཁི་སི་ཁི་གེ་ཡིན་ན་དེ་ཀར་མོ་ཧྥེ་ཀྲི་རེད་མོ། ད་འུ་ཆོ་བོད་འདྲ་འདྲ་ཡིན་གོ་ན་བ་ཡ། ད་ཨ་ན་མི་ལ་བོད་དྲ་ནི་ག་ཨ་ན་མ་ན་ནི་རེད། བོད་ལ་ཚུན་གྱི་ན་ད་ཚང་མ་གི་སེམས་ན་དེ་ཡོད་གོ་མོ་རེད། ཅིག་ན་དང་ནི་རེད། ད་ག་ཟིག་གི་ཅིག་ལྷ་ཟིག་མ་དགའ་ཟིག་པ་ཅན་པོ། ན་ཀ་ནང་ཉིད་རྒྱུགས་ཟིག་སྤྲོད་གོ་ནི་རེད། གསང་ཆོས་གོ་གྱུར་པ་ཅན་པོ། རྒྱུགས་ཟིག་ཅིག་ནི་རེད། ཅིག་མ་འགྲིག་ནི་ཨ་ཧོ་ཁ་ཚང་གསང་མ་ཆེར་ནི་མ་འགྲིག་ཟིག་དང་། བ་གི་ཅིག་ཕྱི་རོལ་གི་ཕྱི་མིག་གི་ཟིག་དེ་འཇིག་རྟེན་ཟིག་ར་གཉིས་ཀ་འབྲེལ་དོ་གོ་རེད། འུ་ཆོ་རྩོམ་རིག་གི་ནང་ན་དེ་འབྲི་གི་མེད་ནི་རེད་མ་གཏོགས་ད་གི་魔幻现实ལྟར་འབྲི་རྒྱུ་ན་ད་བ་གི་འབྲི་རྒྱུ་མང་ནི་རེད་ཡ། འུ་ཆོ་ད་རུང་དེ་ག་འབྲི་ཤེས་མེད་གི་མོ། འབྲི་ཤེས་མེད་ན་རང་གི་ཚོགས་ངོ་མ་འབྲི་གོ་ནི་མ་རེད། འུ་ཆོ་གི་ད་འོ་ཟིག་དེ་现实主义གི科学གི精神ལྟར现实主义ལྟར་འབྲི་གོ་ནི་རེད་ར། བོད་གི་ཚོགས་ངོ་མ་ཟིག་འབྲི་རྒྱུ་ཡིན་ན་བོད现实主义བལྟས་ན་ར་གང་གི་ལྟར་བྲིས་ན་འགྲིག་གི་ར། 魔幻现实主义ལྟར་བྲིས་ན་ད་འགྲིག་ནི་རེད་ད། རེད་ད། ད་བོད་ན་དེ་མོ་རྩོམ་པ་པོ་མེད་ནི་རེད། ད་ཡིན་རྒྱུ་དེ་མོ་ཟིག་རེད། 魔幻现实主义དེ་མོ་ཟིག་རེད། ད་གི་ལྗང་བུ་གི་ད་ཅི་བཤད་གོ་ནོ་གི་རྩོམ་རིག་གི་ད་དེ་མོ་དག་རེད། ད་འདི་ན་བཤད་གོ་ནོ་གཙོ་བོ་སོག་རིགས་ལས་མཆེད་པའི་རྣམ་ཤེས་ཟེར་གོ་ནོ་ག་ད་ད་གི་དེ་魔幻现实主义གི་ཚིག་ཁ་དེ་ཡོད་ནི་རེད། འུ་ཆོས་དེ་དངོས་ཡོད་ཀྱི་འཚོ་བ་ལྟར་བྲིས་ཡོད་ཟིག་མ་རེད། ད་ལྷག་པར་དུ་དེ་དག་གི་གསེར་ཉ་ལྟ་བུ། སྒྲོན་མེ་ལྟ་བུ། ད་ཞེ་གི་འབྲི་སྲོལ་སོང་ན་ད་འུ་ཆོ་མཚོན་ན་ད་ཞེ་གི་ད་རྒྱང་ཐག་རིང་ནས་བ་ཡ། ནུབ་ཕྱོགས་པ་མཚོན་གྱི་ན་ཅིག་དེང་རབས་རིང་ལུགས་སུ་འདུག་གོ། དེ་དག་ག་ཟེར་ན་ད་རུང་后现代主义སུ་འདུག་ག་ཨོ་དེ་རེད། དེ་སྒྲོན་མེ་དག་ད་ཧ་ཅང་后现代主义ལྟར་བྲིས་ནི་ཟིག་རེད་ད། གང་དང་གང་ཟེར་ན་མཚོན་གྱི་ན་དེ་གཞི་རང་གི་ལྟ་བ་དེ་ཁས་ལེན་གྱི་མེད་ནི་ཇེ་ཀི་གི་རང་བཞིན་དེ་ཡོད་ནི། ཨོ་དེ་མོ། ད་དེ་གང་ལྟར་ཀྱང་ལྗང་བུ་གི་རྩོམ་དེ་ང་ཚོ་གི་སེམས་ཁོང་ན་ཡོད་པའི་ང་ཚོ་ལོབས་སྡོད་ནོ་གི་རྩོམ་དེ་ཡིན་ནི་མ་རེད། དེ་མོ་གི་ལྟ་བ་གི་ཐག་རིང་ཟིག་ན་འཇོག་ལྟ་བ་འདི་ན་རྒྱུ་མཚན་ཆི་རེད་དྲ་ར། ཁོ་འབྲེལ་འདྲིས་བྱ་སོ་གི་སྙན་ངག་དང་འབྲེལ་འདྲིས་བྱ་སོ་གི་རྩོམ་དེ་现实主义རྩོམ་མ་རེད། ཨོ་ཡ། ད་现代主义གི་རྩོམ་དག་རེད། ད་ལྟ་ཅིག་རེད། དེ་ནོ་ད་གི་ཡང་ལྗང་བུ་གི་སྟེང་དུ་ནས་ཡང་མི་རིགས་གཞན་གི་རྩོམ་རིག་ལ་འབྲེལ་འདྲིས་བྱེད་ཐུབ་ན། རྩོམ་རིག་གི་སྟེང་དུ་ནས་གྲུབ་འབྲས་ཆེན་པོ་ལེན་ཐུབ་གི་ཟེར་རྒྱུ་གི། དེ་ཡོད་ཟེར་དོན་དེ་ལ་ཁུ་གི་ཡིན་ན་དེ་ར་སྤྲོད་ཐུབ་གི་ལ། ད་ལྟ་ཅིག་ཞིག་དེ་ནས་ད་འུ་ཆོས་སྟག་འབུམ་རྒྱལ་བཤད་ན་ར་དེ་འདྲ་ཟིག་རེད། སྟག་འབུམ་རྒྱལ་གི་རྩོམ་ལ་མཚོན་གྱི་ན་ད་རིམ་པ་གསུམ་གི་བཀར་ན་ཆོག་རྒྱུ་རེད། ལོ་རབས་80་བ་གི་རྩོམ་ཟིག་ལོ་རབས་90་བ་གི་རྩོམ་ཟིག་90་བ་གི་རྗེས་གི་དུས་རབས་21་པ་གི་བརྩམས་སྒྲུང་ཟེར་ནས་འདི་མོ་རང་གི་རིམ་པ་གསུམ་གི་བཀར་ན་ཆོག་རྒྱུ་རེད། དོན་གྲུབ་རྒྱལ་དེ་སྟག་འབུམ་རྒྱལ་ཁུ་གི་རང་གི་ཁྱད་ཆོས་ཡོད་པ། རང་གི་ཐུན་མོང་མ་ཡིན་པའི་ཆ་དེ་ལོ་རབས་90་བ་གི་བརྩམས་སྒྲུང་གི་སྟེང་ན་ཡོད་ནི་རེད། ད་ལོ་རབས་80་བ་གི་རྩོམ་དེ་ཐུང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 ་། ད་འུ་ཆོ་གི་སློབ་གྲྭ་ཆེན་མོ་བ་ཟིག་གི་བྲིས་སྟངས་ལ་གཉིས་ཀ་གཅིག་ར་གཅིག་རེད། ཆུ་ཚད་ཆེན་པོ་ཡོད་ནི་མ་རེད། ལོ་རབས་90་བ་གི་རྩོམ་དེ་ལ་མཚོན་གྱི་ན་ད་ཁོ་ཁྱད་ཆོས་ཡོད་ནི་རེད། ཁྱད་ཆོས་ཡོད་ནོ་རྒྱུ་མཚན་ཅི་རེད་ན། ལོ་རབས་90་བ་གི་ནང་དུ་ན་ད་རུང་སྟག་འབུམ་རྒྱལ་བཞིན་དུ་དེང་རབས་རིང་ལུགས་ཀྱི་འབྲི་ཐབས་སྤྱད་དེ་རྩོམ་འབྲི་ཐུབ་ནི་ལྗང་བུ་ལྟ་བུ་ཉུང་ཤས་ཟིག་མ་གཏོགས་མེད་གི་ཡ། ད་སྟག་འབུམ་རྒྱལ་གི་ད་བྱས་དེ་ར་90་གི་ལོ། 91་གི་ལོ། 94། 95། འདི་རིང་ང་ད་འདི་མོ་གི་ད་ཉིན་ན་དེ་རྩོམ་ཚུལ་དགོས་ན་ཅིག་གསར་བ། དོན་གྲུབ་རྒྱལ་གི་འབྲི་སྲོལ་མ་ཡིན་པ། ད་ད་ཆོས་ཆེ་ཤ་གི་ནོ་འབྲི་སྲོལ་མིན་བཏང་ན་གང་ཡིན་དགོས་ན་ར། དེང་རབས་རིང་ལུགས་ཀྱི་འབྲི་སྲོལ་ཡིན་དགོས་ན་ར། དེང་རབས་རིང་ལུགས་ཀྱི་འབྲི་སྟངས་ལྟར་བྲིས་པའི་རྩོམ། སྟག་འབུམ་རྒྱལ་གི་འདི་མོ་མང་ཟིག་བྲིས་ཡོད་ནི་རེད། འོ་ན་སྟག་འབུམ་རྒྱལ་གི་འདི་མོ་མང་ཟིག་ཚིག་འབྲི་ཐུབ་སོང་ནི་ར་ར། ད་རྒྱུ་མཚན་བཤད་མི་དགོས་གི་རེད། ཡང་ད་ཅི་བྱ་ནོ་དེ་རེད་ད། དེང་རབས་རིང་ལུགས་ཀྱི་རྩོམ་རིག་དེ་ལ་འབྲེལ་འདྲིས་བྱེད་ཐུབ་ནི་རེད། ཁི་གི་རྒྱ་ཡིག་ཤེས་ནི་རེད། རྒྱ་ཡིག་གི་སྟེང་དུ་ནི་ཨོ་ཡ་ད་ལོ་རབས་80་བ་གི་དཀྱིལ། 85་ནས་བཟུང་སྟེ་ཀྲུང་གོ་ལ་ནུབ་ཕྱོགས་ཀྱི་དེང་རབས་རིང་ལུགས་ཀྱི་རྩོམ་རིག་དེ་དར་ནི་རེད། ཨོ། དེ་མིན་རྒྱ་ཏག་ཏག་87་གི་ལོ། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་ནང་ཁི་གི་གསབ་སྦྱོང་བ་ཡོང་ནི་རེད། ད་ཁོ་ཚོ་ནི་གོ་སྐབས་ལེགས་པོ་ཟིག་རེད་ཡ། འདི་ནང་ན་ད་འུ་ཆོས་ཤེས་གི་མོ། ཁོ་ཟླ་བ་སོ་གི་དེ་མཚོ་ལྷོ་ལྟ་གྱི་ན་ད། ད་འུ་ཆོས་དེ་ལ་འགྲིག་བཟོ་ད་ཤེས་གི་ད་གྲོང་ཁྱེར་གི་ནང་གྲོང་ཁྱེར་འདི་རེད། ཤེས་གི་ལྟ་རྒྱ་མཐོང་རྒྱ་མང་གི་རེད་ཡ། ཨོ་དེ་མོ་ཟིག་གི་ད་ཁོ་ཡིན་ན་དེ་རྩོམ་རིག་གསར་བ། དེང་རབས་རིང་ལུགས་ཀྱི་རྩོམ་རིག་འདི་ལ་ད་འབྲེལ་འདྲིས་བྱེད་ཐུབ་ནི་རེད། ནུབ་བྱང་ཡོང་ནོ་བཀའ་དྲིན་གི་ད་དེང་རབས་རིང་ལུགས་ཀྱི་བརྩམས་སྒྲུང་ང་ཅིག་བལྟས་ནས་ད་ཁི་གི་འདི་མོ་གི་ཡང་ཐུན་མོང་མ་ཡིན་པའི་རྩོམ་འདི་བྲིས་ཡོང་ནི་རེད། ད་ལྟ་བུ་ཆེ་མང་ཟིག་བཤད་མི་དགོས་པ་ཡ། ད་ཅི་བཤད་ནོ་ཡ་གཅིག་དཔེ་འཇོག་རྒྱུ་ན། རྒྱ་ཡིག་གི་སྟེང་ན་ཁྲིན་ཚུན་ཟེར་གོ་ནོ་འདི་ཡི་ཐན་ཟེར་འདི་མོ་གི་རྩོམ་ཟིག་བྲིས་ཡོང་ནི་བརྩམས་སྒྲུང་ཟིག་རེད། དེ་མིན་རྒྱ་གི་རྩོམ་ཟིག་ག་ཉིན་གཅིག་གི་ཆོ་འཕྲུལ་ཟེར་ནི་ཟིག་བྲིས་ཡོང་ནི། འུ་ཆོ་དེ་ར་ཨ་ན་མི་ན་ཡིན་ནི་བ་གི། ད་ཡི་ཐན་ཟེར་གོ་ནོ་རྩོམ་དེ་དེ་མིན་རྒྱ་ལ་ཤན་ཤུགས་ཆི་འདྲ་ཟིག་ཐེབས་གི་ར། བ་གི་ཉིན་གཅིག་གི་ཆོ་འཕྲུལ་ར་ཡི་ཐན་གཉིས་ཀ་བསྡུར་ར་ཐོན་ར་ད། ཤན་ཤུགས་ཆེན་མོ་ཟིག་ཐེབས་གི་ཆེ་ཤེས་ཐུབ་ནི་རེད་བ་ཡ། ཡ། ད་འུ་ཆོ་དུས་ཚོད་མང་ཟིག་མེད་ཁ་ཟིག་ད། ཉུང་ཉུང་རེད་ནི་ཟིག་ཟིག་ཡི་མ་བཤད་ཐུབ་ན་འགྲིག་ཁ་ཟིག་ཡ། དེ་རུ་གི་ད་ད་ཅི་རེད་བཤད་ནོ་དེ་རེད་ད། འདི་ནི་ལོ་རབས་ཀྱི་10་བ་ཟེར་གོ་ནོ། ལོ་རབས་80་བ་གི་རྩོམ་གི་ནང་གི་ད་ཅི་འཐུས་ཚབ་ཀྱི་རྩོམ་པ་པོ། 代表性གི་རྩོམ་པ་པོ། དོན་གྲུབ་རྒྱལ་ར་ལྗང་བུ་གཉིས་ཀ་རེད། ལོ་རབས་90་བ་ཡིན་ན་ཐོན་ན་དེ་ལྟ་བུའི་འཐུས་ཚབ་ཀྱི་རྩོམ་པ་པོ་པདྨ་ཚེ་བརྟན་དང་སྟག་འབུམ་རྒྱལ་བཤད་ཀྱི་རེད། སྟག་འབུམ་རྒྱལ་གཉིས་བཤད་ཀྱི་རེད། འོ་ན་པདྨ་ཚེ་བརྟན་ད་བཤད་མི་དགོས་པ་རེད། བོད་ཀྱི་དེང་རབས་རྩོམ་རིག་གི་ཁྲོད་ཀྱི་ད་ཆེས་ཐུན་མོང་མ་ཡིན་པའི་རྩོམ་པ་པོ་རེད་ད། ཐུན་མོང་མ་ཡིན་པ་ཟེར་གོ་ནོ། བོད་ཀྱི་རྩོམ་པ་པོ་དེང་རབས་རྩོམ་རིག་གི་དོན་གྲུབ་རྒྱལ་ཡིན་ན་ཆོག་གི། ལྗང་བུ་ཡིན་ན་ཆོག་གི། སྟག་འབུམ་རྒྱལ་ཡིན་ན་ཆོག་གི། འདི་ཚང་མ་གི་སྤྱི་ཚོགས་པ་དེ་ཡི་ད་དང་ནི་སྤྱི་ཚོགས་ཀྱི་ཡིན་ན་ད་སྐྱོན་ཡོན་དེ་ལ་དམིགས་ཡིན་ནི་རྩོམ་རིག་གི་སྤྱི་ཚོགས་འདི་ཅིག་ཕན་ཐོགས་གི་དུ་འདོད་གི་ད་ལོ། རྩོམ་རིག་གི་功利性། རྩོམ་རིག་གི་ཁེ་ཕན་རང་བཞིན་དེ་དག་དེ་ཁི་ཆོ་གི་སེམས་ལ་བ་གི་དམ་པོར་ཡོད་ནི་རེད། ཨོ་ད་པདྨ་ཚེ་བརྟན་ད་ཆི་ཟེར་ན་ད་དེ་མ་རེད་ཡ། རྩོམ་རིག་གི་ཅིག་སྤྱི་ཚོགས་ཟིག་ག་ཞབས་འདེགས་ཞུ་རྒྱུ་ཟིག་ར། རྩོམ་རིག་ར་སྤྱི་ཚོགས་གཉིས་ཀ་འབྲེལ་གྱི་དེ་ཟེར་ནི་མ་རེད། ཁི་གི་རྩོམ་རིག་ར་གང་འབྲེལ་གོ་ནི་ར། མི་ཚེ་ཞེས་པའི་མི་ཚེ་ཧྲིལ་བོ་འདི། རྩོམ་རིག་ཟེར་བ་འདི་མཚོན་རྩལ་གཞི་གྲུབ་པ་འབྲེལ་རྒྱུ་རེད་ཡ། ད་ལྟ་ཚང་མ་ཚིག་བཤད་ཁ་དཀའ་མོ་ཟིག་རེད་དྲ་ར། ད་འུ་ཆོས་ཅིག་སླ་མོ་ཟིག་བཤད་ན་དེ་རེད། བོད་ཀྱི་རྩོམ་པ་པོ་ཟེར་རྒྱུ་ཡོད་ནོ་འུ་ཆོ་ཚང་མ་གི་སེམས་ཟིག་ན་ར། རྩོམ་རིག་ཟེར་ན་ཆི་མོ་ཟིག་ཡིན་དགོས་ཟེར་ན་བ་གི་ངས་བསམ་ན་ཚང་མ་གི་སེམས་ཟིག་ན་ད་མི་རིགས་ཕན་ཐོགས་གོ་རྒྱུ་རེད་པ་དེ་འདོད་འདོད་ཀྱི་རེད། ཁོ་ཐག་ཡིན་ད་ཡ། དེ་འདོད་ཚུལ་གཅིག་ཡིན། དེ་ལྟ་བུའི་རྩོམ་རིག་གི་ལྟ་བ་དེ་ཆི་རེད་དྲ་ར། 功利主义གི་ལྟ་བ་རེད། རྩོམ་རིག་ལ་ཕན་ཁེ་ཡོད། རྩོམ་རིག་ལ་དགོས་པ་ཡོད། 文学གི 功利主义གི་ལྟ་བ་རེད། ཏག་ཏག་འཛམ་གླིང་གི་སྒང་ནས་བཤད་ཀྱི་ན། རྩོམ་རིག་གི་ཕན་ཁེ་གི་ལྟ་བ་འདི་ཁས་མི་ལེན་མ་བསྡད་བཏང་ནས་རྩོམ་རིག་གི་སྤྱི་ཚོགས་ལ་ཕན་ཐོགས་ནི་མ་རེད། ཕན་ཐོགས་དགོས་ནི་མ་རེད། རྩོམ་རིག་གི་རང་གི་ཡིན་ན་དེ་མྱོང་བ་ཟིག་བྲིས་ན་ཆོག་ནི་རེད། སྒེར་གི་མྱོང་བ་ཟིག་སུ་རང་གི་ཡིན་ན་དེ་འཚོ་བ་ཟིག་བྲིས་ན་ཆོག་ནི་རེད། བ་གི་སྤྱི་ཚོགས་འཕེལ་རྒྱས་ཕྱོགས་ནུས་པ་གཏོང་དགོས་ནི་མ་རེད། དེ་ལྟ་བུའི་རྩོམ་རིག་གི་མྱིང་ཟེར་རྒྱུ་ར། 唯美主义དེ་ཟེར་རྒྱུ་རེད་ཡ། ད་ཅི་功利主义རེད་མོ། ད་འདི་ན་བཤད་གོ་ནོ་唯美主义ཟེར། མཛེས་པ་གཙོ་བོ་ཡིན་གོ། དེ་མོ་ཟེར་རྒྱུ་ཡོད་ནི་རེད། ད་འགྲིག་མི་འགྲིག་ཅི་རེད། འཛམ་གླིང་ན་དེ་དེ་མོ་གཉིས་ཀ་བཤད་རྒྱུ་ཡོད་ནི་རེད། ད་རུང་ལ་ལ་ཟིག་གི་དེ་ཅིག་ཀུ་རེ་གི་ཚུལ་དུ་ཞིག་གི། 文学གི 功利主义ལ་ཁི་གེ་ཡིན་ན་དེ། འཕྱ་སྨོད་འདྲ་འདྲ་ཡོད་ནི་རེད། ཨོ་ད 功利主义ཧྲ་ན་ད། འུ་ཆོ་མཚོན་གྱི་ན་དེ་མྱི་ཟིག་གི་སྡོད་ཁང་མཚོན་གྱི་ན། སྡོད་ཁང་གི་ནང་གི་ཆེས་དགོས་ནོ་ཆེས་ཕན་ཐོགས་ནོ་གང་རེད། ཁི་གེ་ལན་བཏབ་ནི་རེད་ཡ། སྤྱོད་ཁང་རེད་དེ་ཟེར་ནི་རེད་ཡ། ཁི་གེ་ཆི་བྱ་དགོས་ར་ཧ་གོ་གི་བར་ལ། ཕན་ཁེ་ཟེར་བ་དེ་ལ་དེ་གི་ཟུར་ཟ་ཡོད་གི་མོ། ད་དེ་མོ་འདོད་ནི་ཡོད་ནི་ར། ཡ་ད་དེ་ག་དང་ད་དེ་ན་ད་འདི་ནས་བཤད་རྒྱུ། དེ་པདྨ་ཚེ་བརྟན་གི་རྩོམ་རིག་ན་ད་དེ་མོ་ཟེར། རྩ་བའི་ཆ་ནས་བཤད་ཀྱི་ན། ད་དེ་རྩོམ་མང་གི་མོ་ཁོ་མཚོན་གྱི་ན་ར། རྩ་བའི་ཆ་ནས་བཤད་ཀྱི་ན་ཁི་གི་རྩོམ་གི་ཁྱད་ཆོས། ད་དེ་རྩོམ་རིག་གི་ཡིན་ན་ཅིག་སྤྱི་ཚོགས་ལ་ཕན་ཐོགས་རྒྱུ་ཡིན། མི་ལ་ཕན་ཐོགས་རྒྱུ་ཡིན། གོ་སྐོན་སློབ་གསོ་གཏོང་རྒྱུ་ཡིན། བ་གི་གཏན་ནས་ད་བཤད་གོ་ནི་མ་རེད། ཁི་གི་རྩོམ་པ་མཚོན་གྱི་ན། གཅིག་སྤྱིར་ན་བ་གི་ནང་དོན་གཙོ་བོ་མ་རེད་ད། འུ་ཆོ་མཚོན་གྱི་ན་ཧ་ལས་པ་ཟེར་པ། ནང་དོན་གཙོ་བོ་མིན་ན་ད་གཙོ་ཟིག་ཆི་ལུགས་ད་ཟེར་རྒྱུ་ར། ཨོ་དེ་ཡིན་ནི་རེད་ཡ། པདྨ་ཚེ་བརྟན་གི་རྩོམ་གི་སྟེང་དུ་ད། ཆི་ཟེར་གོ་ནི་དེ་ཡང་རེད། 形式主义གི་རྣམ་པ། 形式主义གི་ཆ། 形式主义། རྣམ་པ་གཙོ་བོ་ཟེར། རྣམ་པ་གཙོ་བོ་ཟེར་གོ་ནོ་ད་གི་དེ་པདྨ་ཚེ་བརྟན་ལ་མཚོན་གྱི་ན་ཁོ་གི་ཆི་གཙོ་བོ་གི་བཏང་ནི་རེད་ར། ཞིབ་བཤེར། གཏམ་རྒྱུད་ཀྱི་བཤད་སྟངས། འདི་ཁས་བཤད་རུང་ད་དང་འོར་ཙོག་གི་འདི་ཁས་ཅིག་བཤད་རུང་ན་ད། ཁི་གེ་ཡིད་གང་འཕྲོག་ནི་རེད་ར། གཏམ་རྒྱུད་དེའི་བཤད་ཚུལ་དེ་ད་ཡ་མཚན་རྒྱུ་རེད་མ་གཏོགས། གཏམ་རྒྱུད་དེའི་ཆི་བཤད་སྟངས་ཟིག་ནང་དོན་དེ་ལ་ཡ་མཚན་རྒྱུ་ནི་མ་རེད། དེ་ཆི་རེད་ར། ཞིབ་བཤེར་གཙོ་བོ་རེད། རྣམ་པ་གཙོ་བོ་རེད། ལྷག་པར་དུ་དེ་དེ་ན་ར་གསལ་བོ་གང་རེད་ར། ལྷུག་བརྗོད་བྱེད་སྟངས་གཙོ་བོ་རེད། ཞིབ་བཤེར་གཙོ་བོ་རེད་དེ་ཟེར་རྒྱུ་རེད་ཡ། དཔེ་བཞག་རྒྱུ་ན་ཁི་གེ་རྩོམ་ཟིག་ཨ་ཁུ་ཐོད་པ་ལ་བཅར་འདྲི་བྱིན་པ་ཟེར་ཟིག་ནོ། ད་རྩོམ་དེ་དེ་ལྟ་བུ་ཟིག་རེད་བ་ཡ། ཨ་ཁུ་ཐོད་པ་ཟེར་དམངས་ཁྲོད་རྩོམ་རིག་པ་བཟོ་གི། ངས་འདིར་སོང་བའི་ཅིག་བྲིས་ན་འདི་བ་གི་ཅིག་ཨ་ཁུ་ཐོད་པ་དང་ད་ཡ་མཚན་ཟིག་འདུག་དམངས་ཁྲོད་རྩོམ་རིག་གི་འཚོལ་བསྡུ་ར་དམངས་ཁྲོད་རྩོམ་རིག་གི་མྱུར་སྐྱོབ་གི་ཕྱོགས་ད་ཞེ་གི་འདི་མཐོང་ནི་རེད། ཨ་ཁུ་ཐོད་པ་དང་བ་གི་ད་ཞིག་བླ་ན་མེད་པ་བཤད་ཀྱི་རེད། འུ་ཚོ་གི་གཞན་ཟིག་ག་སོང་ཡིན་འགྲོ་རྒྱུ་རེད། ཨ་ཁུ་ཐོད་པ་དང་ཅིག་ཟེར་ན་ཡང་དེ་མོ་ཟིག་མ་རེད། ཁི་རེ་ཅང་དམངས་ཁྲོད་རྩོམ་རིག་གི་ཕྱོགས་བྱས་རྗེས་ར་མེད་གི། ཤ་ཚ་ཚ་ཡིན་ནི་ཟིག་ར་མ་རེད། ད་རུང་ཡ་ཅིག་རང་དོན་ཁོག་ཅིག་དོ་ཡི་དེ་མོ་ཟིག་བཤད་གི། ཨ་མ་ད་རུང་གཞན་པ་ཟིག་ག་དྲིས་ནས་སོང་ན་དེ་ལྟ་ཟིག་གི་མེད་གི། ཡང་གཞན་ཟིག་བཤད་གི་ད། དེ་མོ་ཟིག་གི་ད་རྩོམ་ཚར་དོ་ནི་རེད་ཡ། དེ་ན་དེ་རྩོམ་མ་མཚོན་གྱི་ན་རྩོམ་གི་ནང་ན་སྤྱི་ན་བ་གི་ད་ཆི་ཟེར་གི་རེད། ཨོ་ཡ། རང་གི་ལྟ་བ་དེ་ཡོད་ནི་མ་རེད། ཡང་སྙིང་འུ་ཆོས་དེ་འདོད་ཀྱི་རེད་མོ། ཡང་སྙིང་ཨ་ཁུ་ཐོད་པ་འདི་ཆི་འདྲ་ཟིག་རེད་ར། རྩོམ་པ་པོ་ཨ་ཁུ་ཐོད་པ་འདི་བཟང་གི་ཟེར་གོ་གི། ངན་དེ་བཙོག་གི་ཟེར་གོ་གི་ར་ར། འུ་ཆོས་དེ་ཤེས་ན་འདོད་ཀྱི་རེད་ར། སྤྱིར་ན་ཁི་གེ་དེ་བཤད་ཀྱི་མ་རེད། ཁི་གེ་གང་གོ་ནི་རེད། ད་བཤད་གོ་ནོ་ཞིབ་བཤེར་རེད། ཨོ་ཡ། མྱི་འདིས་འདི་ཟེར་གི། འདིས་འདི་ཟེར་གི། འདིས་འདི་ཟེར་གི། མྱི་ཟེར་བ་དེ་བཤད་མཁན་མི་འདྲ་བ་བཞི་གིས་བཤད་ཀྱི་ན། མྱི་དེ་མི་འདྲ་བ་རིགས་བཞི་གི་ངོ་བོ་སྣང་འདུག་ད་བྲེ་ཤོད་ཀྱི་སྟེང་གི་ལྟ་ན་དེ་ལ་འདང་རྒྱག་ན་འདང་རྒྱག་རྒྱུ་ཡོད་གི་ར་ར། ཁི་གེ་དེ་མོ་དེ་མོ་འདང་རྒྱག་ཡོད་ཀྱི་མ་རེད། ཁི་གེ་གོ་ནོ་གང་རེད། ཞིབ་བཤེར་རེད་བ་ཡ། ལྷུག་བརྗོད་བྱེད་སྟངས་རེད། ཆོས་སྒྲོན་དང་རྨེའུ་བློ་ལྡན་ཟེར་ནོ་དེ་ར་དེ་མོ་རེད། རྩོམ་པ་པོ་ཟིག་གིས་རྩོམ་ཟིག་བྲིས། ད་ཆོས་སྒྲོན་དང་བློ་ལྡན་གཉིས་ཀྱི་འབྲེལ་བ་བྲིས་ད་དང་ད་ཅིག་བྲིས་སོང་ན་ད་འོ་ད་བུ་བློ་ལྡན་འདི་ད་ཨ་མ་ཆོས་སྒྲོན་གྱི་ཆེད་དུ་ད་སྐུ་རེད་ནི། ད་སྐུ་ཡེ་བཏང་ནི་རེད། ད་ཨ་མ་གི་ཆེད་དུ་ཡིན་ནི་རེད་ཟེར། ཁི་གེ་དེ་མོ་ཟིག་བྲིས་གི། དེ་ནས་ད་གཞན་པ་ཟིག་ག་ཁ་བརྡ་ཡིན་ན་ཨ་རོ་ཆི་མོ་ཆི་མོ་ཆི་མོ་ཟེར་ནི་རེད། དེ་བུ་བློ་ལྡན་འདི་ཆི་མོ་ཆི་མོ་ཟེར་ནི་རེད་ཟེར། ཁི་གེ་བཤད་ན་གཞན་དང་གཞན་པ་ཟིག་རེད། ཨ་མ་གིས་སྐུ་བཙབས་བཏང་ན་བུ་བློ་ལྡན་ད་ང་མ་ཚར་ར་སྐུ་ཆེ་ཟིག་ནས་དངུལ་ཁང་ན་སྐུ་སོང་ནི་རེད། ཨོ་དེ་སྤྱི་བདེ་གིས་བཟུང་ཡི་ད་ཁོ་གཉིས་ན་དེ་སྲོག་ཁྲིམས་གཅོད་ཀྱི་སོང་། སྲོག་ཁྲིམས་གཅོད་ཀྱི་ཟེར་དུས་ད་བུ་བློ་ལྡན་འདི་གོ་གི་ད་སྤྱི་བདེ་མི་སྣ་ལ་ཟེར་ན་དེ་ཁྲིམས་ཁང་གི་མི་སྣ་དེ་ལ་རེ་བ་ཟིག་ཞུས་ནོ། ད་མཇུག་མཐར་རེ་བ་ཞུས་ནོ་ད་ཆི་ཟེར་ན། ཨོ་ད་མཇུག་མཐར་ང་ཨ་མ་ཅིག་འཕྲད་དགོས་གི་ཟེར། ཨ་མ་གི་བྲང་ཁ་གི་ནུ་མ་ད་རུང་ཐེངས་གཅིག་ནུས་ན་འདོད་གི་ཟེར་ན། ད་ཁི་ཤི་བ་ར་ཡ་ཟིག་དང་ཟིག་ཡ། ད་དེ་ད་ཨ་མ་གི་བྲང་ཁ་གི་ནུ་མ་ནུ་རྒྱུ་ཟེར་རེད་དང་ད་ཨ་མ་གི་བྲང་ཁ་ནུ་མ་སུ་ད་ཡི་ད་ཨ་མ་གི་ནས་ས་དང་དུ་ཟེར་བ་ནི་རེད་ཡ། འུ་ཆོས་ནང་དོན་གྱི་ཆ་ནས་བལྟས་ན་འདང་རྒྱག་རྒྱུ་ཡོད་གོ་གོ་རྒྱུ་ཡོད་གི། ཡོད་གི་ར་ར། རྩོམ་པ་པོ་རང་ངོས་ནས་བཤད་ཀྱི་ན། ཁི་གི་ཐུགས་དམིགས་གཏད་སོ་དེ་ནང་དོན་མ་རེད། གང་རེད་ར་ར། ལྷུག་བརྗོད་བྲལ་བ་ཡ། མྱི་ཚང་མ་གི་འདི་ཁས་བཤད་སོང་། བདེན་གི་པ། ད་འགྲིག་གི། ད་དེ་དེ། འོ་ཙོག་གི་ཧྥན་ཀྲང་ཟིག་རེད་སོང་ད་དང་འོ་གི་དེ་ལས་ལོག་པ་ཟིག་ཆགས་སོང་ནི་རེད། ཁི་གེ་དེ་དགའ་ནི་རེད་ཡ། ད་དེ་དེ་རེད། ད་དེ་པདྨ་ཚེ་བརྟན་སོང་ཉེ་འུ་ཆོས་ད་བཤད་གོ་ནོ་ཁི་གེ་ཁྱད་ཆོས་གཅིག་བ་གི་སྤྱིར་ན་ནང་དོན་ལས་ཀྱང་ལྷུག་བརྗོད་ཀྱི་རྣམ་པ་དེ་ད་གཙོར་འཛིན་ནས་དེ་མོ་ཟིག་རེད། དེ་གཅིག་རེད། ད་ཅི་ནང་དོན་གྱི་ཆ་ནས་བཤད་ཀྱི་ན་ར་ད། ད་ཅི་འུ་ཆོས་བཤད་གོ་ནོ་དེ་ཡ་བ་གི་སྤྱི་ཚོགས་ལ་འབྲེལ་བ་ཡོད་པ་མ་ཡིན་པ། མི་ལ་སྐུལ་མ་དང་ཡར་སྐུལ་ཡེད་རྒྱུ། སློབ་གསོ་གཏོང་རྒྱུ་དེ་མོ་གཏན་ནས་མ་རེད། རྩོམ་མ་དེ་སོང་ན་རྩོམ་གི་ནང་ན་ད་བ་གི་ད། རྒྱ་ཡིག་གི་སྟེང་བཤད་ན་ཞའོ་ཅིག་གི་བསམ་བློ་ཏག་ཏག་བཤད་གི་ད་བ་རེད། ཞའོ་ཅིག་གི་བསམ་བློ་ན་ཧ་གོ་གི་པ། མི་ཚེ་ལ་མྱོང་བ་ནི་མ་རེད། ཚུལ་ཁྲིམས་རེད་མོ། ད་དེ་མོ་ཟིག་ཡིན་མོ་ར། ལག་པ་ཟིག་སེར་རོ་ཡིན་ད་དེ་ཅིག་ལྟ་ན་འདུག་རེད། ད་ཤ་རྒྱུ་ངས་ཤ་རྒྱུ་ངས་ད་འབད་པ་མང་ལོ་དུ་མ་ཟིག་འབད་པ་ཡིན་ན་ད་ར། ད་ང་མ་ཚར་ར་ད་ནངས་ཀ་ནངས་ཉིན་ད་ཅིག་བལྟས་ན་ཆོག་གི་ཟེར་ད་ད་དེ་རིང་ད་ཁེ་ཞིག་ད་ཤི་ཐལ་མོ། ཤི་ཞིག་ཐལ་མོ་རེད། འུ་ཆོས་དེ་ར་ད་དུ་ཆི་རེད་ར། དེ་བྲེལ་ལས་གི་ནང་དོན་བཟོ་གི་མོ། ད་ཁུག་ཏུ་ཟིག་དགོས་ཟེར། མི་ཚེ་ཟིག་ན་དེ་མོ་ཟེར། ད་ཅིག་འདི་མོ་ཟིག་དགོས་གི་ཟེར་ནས་ཅིག་ཁྱེད་སེམས་ན་རེ་སྙེག་ཟིག་ཡོད་ནི་རེད། ད་དེ་ཅིག་ཏུ་འབད་པ་ཡེ་ཡེ་ད་ཐང་མ་ཚར་རེ་སྙེག་དེ་མངོན་གྱུར་བྱེད་ལ་ཁ་ཚིག་ཡ་ཚོ་ད་ཁྱོད་ཀྱི་སྐྱོན་ནི་རེད། ད་ཅིག་རེ་སྙེག་དེ་མངོན་གྱུར་བྱེད་རྒྱུ་གི་དུས་ཚོད་ཡོད་ནི་མ་རེད། ད་དེ་མོ་གི་ད་མི་ཚེ་ལ་སྙིང་བོ་མེད་གི་ཟེར་རྒྱུ་གི་ལྟ་བ་དེ་མོ་བཤད་ཀྱི་རེད་ཡ། ད་ཁྱད་པར་བ་རེད་བར་ལ་ཡིན་ནི་རེད། ད་ཅིག་བཤད་ཀྱི་ན་ཁུ་གི་རྩོམ་རིག་གི་ལྟ་བ་གི་སྟེང་ན་མ་གཞི་ནས་ཡ་དེ་གོང་ལས་གི་ལྟ་བ་དེ་ཡོད་ཀྱི་མ་རེད། དེ་མོ་དག་བྲིས་ཡོད་ད། དེ་འདྲ་བོ་ད་ཡིན་ན་དེ་མི་གི་མི་གཤིས་གི་ད་探索ཟེར་ན་ཆོག་པ། 人性的探索དེ་ཁུ་གི་རྩོམ་གི་བཤད་ཀྱི་ཟིག་ཡིན་གྱི་རེད་བ་ཡ། ད་ལྟ་ཅིག་བཤད་བཤད་གོ་ནོ་ཆོས་སྒྲོན་དང་རྨེའུ་བློ་ལྡན་དེ་གཅིག་ཤེས་ཐུབ་ནི་རེད། དེ་ལས་ཀྱང་ད་ཙིག་ཟིག་གལ་ཆེ་བ་ཟིག་ནོ། སྙན་ངག་པ་དུར་ཁྲོད་རྗེས་སུ་དྲན་པ་ཟེར་ནས་དེ་མོ་གི་བརྩམས་སྒྲུང་ཟིག་ཡོད་མོ། ཨོ་དེ་དེ་ཡིན་ནི་རེད། སྙན་ངག་པ་དུར་ཁྲོད་རྗེས་སུ་དྲན་པ་ཟེར་ན། ད་འུ་ཆོ་དེར་བོད་ཟིག་ག་མཚོན་གྱི་ན་སྙན་ངག་པ་ཟིག་དང་ན། དེ་ཞིག་མྱི་དྲང་མོ་ཟིག་ཡིན་པ། བསམ་པ་དཀར་བོ་ཟིག་ཡིན་པ། མྱི་གཏན་ཚིགས་ཅན་ཟིག་ཡིན་པ། དེ་བསམ་ཚུལ་དེ་ཡོད་ཀྱི་རེད་ཡ། ཁི་གི་ནང་ན་ར་དེ་ཤེས་ཀྱི་ཡོད་ནི་རེད། དེ་མོ་ཟིག་ད་སྤྱི་ཚོགས་ཀྱི་འཚོ་བ་གི་བརྒྱུད་རིམ་ཟིག་གི་ངས་ད་དོན་དག་མང་མང་ཟིག་འཕྲད་གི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 ་ཐ་ང་མ་ཚར་ད་སྙན་ངག་པ་དེ་ཆི་དང་ཟིག་ཟེར་ན། ད་བཟའ་གཉིས་ཁྱིམ་ཚང་ན་ཡོད་དུས་ད་ཚོ་ད་ནང་ད་གི་དེ་རྡོ་སྣུམ་རིགས་བཏང་ནས་མྱེ་སྒྲོན་བཏང་ནས་གསོན་སྲེག་རེ་འབར་གི་ཞིག་བཏང་ཟིག་ཡ། རང་ཉིད་ཀྱང་སྒེའུ་ཁུང་ནང་གི་མར་ར་ལྡང་བཏང་ཟིག་དེ་ནས་ད་གི་ཁི་གི་སྟེང་ན་ཞིག་གི་ད་དྲག་ཤུལ་གྱི་ཆ་དང་། དྲག་ཤུལ། དྲག་ཤུལ་ཟེར་བ། པོ་ལི་གི་ཆ། དེ་མོ་ཡོད་ནི་རེད། ད་གང་ད་གྲོང་ཆེ་ཐེ་སོང་འདྲ་འདྲ། ད་ཧ་ལས་པ་དག་རེད། ཨ་མ་ཚེ་བརྟན་གི་རྩོམ་ནི་ཧ་ལས་པ་དག་དག་རེད་ད། རྩོམ་མ་ཐེ་སོང་ན་ཅིག་སྐྱོ་བོ་སྐྱོ་བོ། བཀྲག་མདངས་ཅན། ཚོན་མདངས་ཅན་ལ་དགའ་ཞིང་སྤྲོ་བ་ཡོད་ནི་མ་རེད། པེ་ཀོན་ད་ཞིག་གི་ཡིན་ན་དེ་ག་གི་དེ་སྐྱོ་བོ་གི་ཆ། དེ་མོ་དག་ཡིན་ནི་རེད་ཡ། ཡ། ད་དེ་མདོར་བསྡུས་ཟིག་ངོ་སྤྲོད་བྱས་དང་ད། འོ་ན་དེ་ཆི་ཡ་ཡིན་གོ་དང་ནི་རེད་ར། ཡང་སྔར་བཞིན་དུ་ད་ཁྱོད་ཆོས་བཤད་གོ་ནོ་གི་དེ་རེད། ཁོ་རང་ཉིད་འབྲེལ་འདྲིས་བྱ་སོ་རྩོམ་རིག་གི་སོང་ན། ཡང་འོ་ཟིག་གི་ཁྱད་པར་བ་ཟིག་རེད། ད་སྤྱིར་ན་ཨ་མ་ཚེ་བརྟན་འདི་ཐོག་མར་ཁོའི་འབྲེལ་འདྲིས་ཡིད་ཀྱི་གི། ཐོག་འདི་ན་ཤར་གི་མེད་པ། ཡ་ད་ད་ཅི་ངས་བཤད་གི་བཏང་ནོ་གི། 先锋派文学དེ་གོ་རེད། 先锋派ཟེར་ནི་དེ་མོ་གི་ཀྲུང་གོ་གི་རྩོམ་རིག་གི་སྟེང་སྤྱི་ལོ་1985གི་སྟེང་ག་ཟིག་ནས་ད་དེ་མོ་ཟིག་བྱུང་མྱོང་ནི་རེད། དེའི་སྐབས་དེ་ན་ད་འདི་མོ་གི་ཅིག་ཞི་ཧྭ་ཟེར་ཁ་འདྲ་འདྲ། མ་ཡོན་ཟེར་ཁ་འདྲ་འདྲ། སུའུ་ཐུང་ཟེར་ཁ་འདྲ་འདྲ། འདི་མོ་གི་ཀི་ཧྥེ་འདི་མོ་རྩོམ་པ་པོ་སྐོར་ཟིག་ཡོད་ནི་རེད་ཡ། འདི་ཞི་ཧྭ་འདི་ཆོས་གི་ལྟ་བུ་དང་ནོ་གི་ཅིག་ཚང་མ་ཟིག་གི་དེ་རིང་ནི་ཀ་བཤད་ན་火车头དང་火车头དང་ཟེར་བཟོ་གི་ར། དེ་ཞི་ཧྭ་གི་སྟག་ཚ་གི་རེད་གོ། ལོ་རབས་90བ་གི་རྩོམ་རེད། ཞི་ཧྭ་གི་先锋གི་རྩོམ་ངོ་མ་དེ་ད་ཆི་ཟིག་ར། ལོ་18གི་སྟེང་ནས故事作者བ་ཟེར་རྒྱུ་ཟིག་ར། 王石ཟིག་ན། ད་ངས་ཡི་ར་མི་གི་ད་དེ་མོ་རྩོམ་སྐོར་ཟིག་ཡོད་ནི་རེད་ཡ། ཨོ། ལོ་རབས་90བ་གི 先锋派གི་སྐབས་གི་ཞི་ཧྭ་གི་རྩོམ་གི་ཁྱད་ཆོས་ཆི་རེད། དྲག་ཤུལ། པོ་ལི། མྱི་གསར་རེད་ནི། ཁྲག་འདི་འདི་ཧེ་བཞུར་རེད་ནི། ད་རྨ་ཁ་གི་ནང་དུ་ནི་ཅིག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 ་གི། ད་བ་གི་ཁུ་གི་འདི་སོ་དེ་མོ་ཟིག་རེད་ཡ། ཞེ་གི་གདུག་རྩུབ་གི་ཆ་དེ། རྐང་བ་སྟུག་པོ་གྱི་ན་ར་ད་སར་ཟེ་སྟར་འགྱོ་གི་ནོ་རྣམ་པ་ཐེ་བྲིས་ནི་རེད་ཡ་ད། ཁུ་གི་སྟེང་ན་ད་བཤད་གོ་ནོ་དེ་རེད། འུ་ཆོས་ད་གྱི་ན་ཅིག་ཤ་རྩེ་ཅིག་ག་དེ་མོ་ཤ་མི་རྩེ་ལ། ད་གི་དེ་客观གི་སྒོ་གི་冷静གི་སྒོ་གི་ལིན་ཏུ་བྱེད་ཚོ་ཟེ་ད་དགའ་གི་ར་མེད་གི་མི་དགའ་གི་ར་མེད་གི་ཁྲག་བཞུར་རེ་ཤ་སང་ག་དེ་ཅི་ཏི་སི་གི་ཟེ་ནི་ཟེར་གྱི་རེད་ཡ། དེ་མོ་དེ་མོ་བཤད་ཀྱི་ཡོད་ནི་རེད་གོ། ད་དེ་ཆེ་དེ་ར་ར་དེ་མོ་མང་བཤད་ཡོད་དེ་གི། ད་པདྨ་ཚེ་བརྟན་སུ་ཡིན་ན་ད་དེའི་སྐབས་ཀྱི་ཞི་ཧྭ་དེ་ད་ཁོས་ཤིན་ཏུ་དགའ་སོ་རེད། ད་པདྨ་ཚེ་བརྟན་ང་ཚོ་གི་ཟིག་འབྲེལ་བ་ཡོད་ནི་རེད། ད་ཁ་བརྡ་མང་ཡོད་ནི་མ་རེད་ར། ད་མཚམས་མཚམས་མ་ད་དེ་རང་རང་ཁ་ནང་ཟིག་གི་ཅིག་བཤད་གི་འདུག་ནི་ཁོ་གི། ད་ཅི་བཤད་གོ་ནི་18岁出远门ཟེར་གི་ད་དང་18岁出远门ཟེར་ནི། འགྱོ་བཞིན་འགྱོ་བཞིན་ཡང་གློ་བུར་དུ་ད་ཁོ་གི་ད་ག་འདྲ་བཤད་གོ་ནོ་ད་ཁོ་བཤད་ནི་རེད། འདི་དེ་加西亚马尔克斯ག没人给他写信的上校ཟེར་གི་ག་ད་དེ་རེད། 没人给他写 残肢北越ཁུ་གི་དེ་རེད། ཁོ་ཅག་གང་ལྟ་གོ་ཡོད་དེ་ཁུ་གི་ད་ཁ་བརྡ་ན་མང་ཞིག་བརྗོད་ནོ་ར། དེ་རྩོམ་གི་མྱིང་དེ་ཁུ་གི་ན་ཡིན་ན་ར་ཁ་ནང་གི་བཤད་གི་འདུག་ཟེར་རེད་ཡ། ད་དེ་རེད། ཁུ་གི་འབྲེལ་འདྲིས་བྱས་སོ་ད་ད་གི་འདི་བཤད་པོ་འདི་རེད་ད། གཙོ་བོ་ཡིན་གི་གཙོ་བོ་ར་ངས་བལྟས་ན་ཞི་ཧྭ་འདི་ར་ད་གི་དེ་加西亚马尔克斯加西亚马尔克斯གི་ར་ད་རྩོམ་ད་གི་འདི་没人给他写信的上校ཟེར་གོ་ནོ། ད་འདི་ད་ཁུ་གི་ན་ཡིན་ན་ར་ཁ་ནང་གི་བཤད་གི་འདུག་ཟེར་རེད་པ་ཡ། ངས་ད་གི་འདི་没人给ཅན་པོ་ག་ན་ངས་བལྟས་མ་མྱོང་གོ། བལྟས་མ་མྱོང་ར་ར། ག་གི་ཁུ་གི་འོ་ཟིག་ཤ་ཤུ་ནོ་ད་ཁོ་ཐག་རེད། ད་འདི་སྐོར་ན་ང་ཚོ་གི་བཤད་ཀྱི་ཡོད་ན་ད་འུ་ཆོ་དུས་ཚོད་གང་ལྟར་བཤད་ས་མ་འགྱོ་ག་ཁུ་གི་ད་གི་དེ་ག་རེད། ཁུ་གི་ང་གློག་བརྙན་ཟིག་ངོ་སྤྲོད་ཡིན་ར། ད་གི་དེ་གང་ན། ཨ་མ་གློ་བུར་དུ་མཉམ་མ། འཇར་པན་གི་དེ་འཁྲབ་སྟོན་པ་ཟིག་ཧེ་ཙི་ཆི་ན་ཧེ་ཙི་མིང་ཡོད་ག་ཧེ་ཙི་མིང་གི་གློག་བརྙན་དེ་གང་རེད་ར། ཨ་ཡོ་ཡོ། ད་ཅི་ངས་བཤད་གོ་ནོ་ཨ་ཁུ་སྟོན་པ་བཅར་འདྲི་བྱིན་པ་དེ་མོ་ཟིག་ཡིན་ཡ། ད་ལྟ་གི་དེ་མྱི་ཟིག་བསད་བཏང་ཟིག་མོ། དེ་ནས་ད་དོན་དག་དེ་ཆི་གེ་བྱུང་ནི་ཟིག་ད་ཁི་ཆོ་གཉིས་མགོ་གསུམ་པོ་ད་བཤད་གི་ཞིག་ཟིག་ཡ། འདི་འདི་མོ་ཟིག་བཤད་གི། འདི་འདི་མོ་ཟིག་བཤད་ནི། འདི་འདི་མོ་ཟིག་བཤད་ནི་རེད། བཤད་རྒྱུ་ན་ཡིན་ན་ར་ཁ་ཚོང་ནི་མ་རེད། 原神吗ཟེར་ར། 复神吗འདྲ། འོ་དེ་དོག་དེ་རེད་ཡ། ད་དེ་བརྩམས་སྒྲུང་འདྲ་བོ་ཁོ་བརྩམས་སྒྲུང་ཡང་གི་གཅིག་གི་མེད་གི། ཨོ་ད་ད་ལྟ་བ་རེད་གོ། ད་དེ་ཡིན་ན་ར་དེ་མོ་ཟེར་བ་ཡ། ད་ཅི་ངས་བཤད་གོ་ནོ་ད་ཁུ་གི་ཤན་ཤུགས་གི་སོང་ད་ཞེ་གི་ད་དེང་རབས་རིང་ལུགས་ཤན་ཏེ་ཕེ་གི་རྩོམ་མང་ཟིག་ད་གོ་ཤན་ཤུགས་དེ་ཐེབས། ཨོ་དེ་ད་བཤད་གོ་ནོ་ཆེ་དེ་གཅིག་རེད། ད་གི་先锋派གི་སོང་ན་དེ་གཙོ་བོ་ད་གི་དེ་ཞི་ཧྭ། དེ་འཕྲོ་ད་མ་ཡོན་ག་པདྨ་ཚེ་བརྟན་ན་ཆི་ཁའི་འབྲེལ་བ་ནི་ད་ལྟ་ཆེ་གོང་དུ་ཞུ་ཧྲུའུ་སོང་ན། མ་ཡོན་གི་རྩོམ་མ་གཞི་ནས་ཁོ་ཡིན་ན་དེ་ཞན་ཧྥུན་པེ་གི་རྩོམ་རེད། འོ་ན་མ་ཡོན་གི་རྩོམ་གི་ཁྱད་ཆོས་ཤིག་ནི་རེད་ར། ཞུ་ཧྲུའུ་ཆོན་ཐོ་དུ་ཟེར་གོ་མོ། ཞུ་ཧྲུའུ་གི་སྟེང་དེ་ད་ཁྱོད་མགོ་སྐོར་རེ་མགོ་སྐོར་གི་ད་གི་ཟེར་ནི་རེད་ཡ། ད་འདི་ཟིག་ཤར་ཡོད་བ་གི་ཅིག་ཤ་རྒྱུ་མེད་ད་དེ་ཟེར་ཡང་། དེ་རྫུན་མ་ཡིན་ནི་རེད། དེ་ཐོག་དེ་ཤོད་ཡིན་ནི་རེད་ཟེར་ཡང་ལོག་གི་ཟེར། ལྷོ་ལོའི་ད་དེ་ད་ཡང་ཤ་ཤ་ཅིག་ཨ་མ་ཡང་ཅིག་ཤ་རེ་ཡོད་གི་ད། ཞུ་ཧྲུའུ་གི་སྟེང་ཟེར་ན་ད་འདི། ད་ཅིག་ཅིག་བཤད་ནོ་དེ་འུ་ཆོ་གི་བ་གི་དེ་འདོད་པ་ར་གཉིས་ཀ་གཏན་ནས་ཐུག་ཐུག་ནི་མ། འུ་ཆོ་གཉིས་ན་ད་ཀྱི་གཏམ་རྒྱུད་བཤད་ན་ཡིན་ད་མིན་ད་བརྗོད་སྙིང་ཟིག་ཡོད་གི་མོ་རེད། ནང་དོན་ཟིག་ཡོད་གི་མོ། ནང་དོན་བསམ་བློ་སི་ཤང་ཤིང་འུ་ཆོ་ཨང་དང་པོ་དེ་དགོས་གི་ར་ར། ད་མ་ཡོན་གི་ད་ནང་དོན་ཤ་ར་ཡི་དང་ད་ཞུ་ཧྲུའུ་གི་སྟེང་ན་ད་མྱི་གི་མགོ་སྐོར་རེ་ཆོན་ཐོ་ཏག་ཏག་ལས་དང་ཨོ་དེ་ཟེར་ནི་རེད་ཡ། ཨོ་དེ་རེད། དེ་ཁ་གི་འདི་ཧྲན་ཧུའེ་དུ་ཡོད་གོ་ལ། དེ་འཕྲོ་ད་ད་ཅི་རེད་ངས་བཤད་ནོ་དེ་རེད། ད་ཏན་ཏན་ཀི་ཏོ་ཡིན་ན་ར་དེ་ཁོས་བཤད་རྒྱུ་དེ་ཏན་ཏན་ཀི་ཏོ། ཙི་གེ་དེ་དང་ཏན་ཏན་ཀི་ཏོ་དེ་ཟེར་གི། ད་འདི་ཡིན་རྒྱུ་ཟློས་གར་ཟེར་གོ་ག་ད་ད་ཅི་བཤད་གོ་ནོ་བ་གི་སྙིང་བོ་མེད་ནོ་དེ་ཏག་ཏག་ཡིན། ཏན་ཏན་ཀི་ཏོ་དེ། ད་ནི་ཆ་ཙི་གི་ད་གི་གི་ནི། ད་གི་དེ་ཀི་ཏོ་སེམས་ཟིག་ཡོང་རྒྱུ་རེད། ཟློས་གར་འགོ་བརྩམས་ཀྱི་ད་ཚོད་དེ་ཟེར་བ་ནི། ད་ཟློས་གར་ཡིན་ན་དེ་རྩ་བའི་ནི་འགྱོ་བར་འགྱོ་གི་དང་ཚང་མ་གི་གི་ཟློས་གར་ཚར་སོང་ནི་རེད། ད་རུང་གི་དང་ད་ཟློས་གར་ཚར་སོང་། ཨོ་དེ་མོ་ཟིག་ཡ། ཁི་གེ་ན་ཞིན་ཧྲི་གི་སྟེང་ན་ཨོ་ཡ་འུ་ཆེ་དེ་སྤྱིར་བཏང་གི་ཟློས་གར། སྤྱིར་བཏང་གི་ཟློས་གར་མོ་དུང་འགལ་བ་དུ་གོ་མོ་དེ་ཡོད་ནི་མ་རེད། བརྗོད་སྙིང་གི་སོང་ན་ར་དེ་ཅིག་ཡ་མཚན་ཡ་མཚན་བཤད་གོ་ད་མ་ད་གི་ད་རེད། ད་ཡོང་རྒྱུ་མེད་ནོ་ཡོང་རྒྱུ་མེད་ནོ་ད་གི་ད་མི་ཚེ་སོང་དུ་བཤད་ད་ག་ཨོ་དེ་མོ་ཟིག་ཡ། ཡ་ད་དེ། ད་ལྟ་རེད། པདྨ་ཚེ་བརྟན་ལ་མཚོན་གྱི་ན་ཁི་གི་བརྩམས་སྒྲུང་དུ་ཐུན་མོང་མ་ཡིན་པ་ཟིག་ནོ་རྒྱུ་མཚན། ད་འདི་དང་འདི་ལྟ་བུ་རེད། ཁོ་འབྲེལ་འདྲིས་བྱ་སོ་གི་དེ་བརྩམས་སྒྲུང་དུ་འདི་མོ་གི་ཅིག་ཐུན་མོང་མ་ཡིན་པ་ད་དེང་རབས་རིང་ལུགས་ཀྱི་རང་བཞིན་ཡོད་ནི་དེ་མོ་དག་རེད། ད་ལྗང་བུ་དང་སྟག་འབུམ་རྒྱལ་སོགས་ཀྱིས་ནུབ་ཕྱོགས་དེང་རབས་རིང་ལུགས་ཀྱི་ཐབས་རྩལ་ལ་སློབ་སྦྱོང་དང་ལད་མོ་བྱས་པ་ལ། པདྨ་ཚེ་བརྟན་གྱིས་ནི་ནུབ་ཕྱོགས་དེང་རབས་རིང་ལུགས་ཀྱི་རྩོམ་རིག་གི་སྙིང་སྟོབས། ད་རྩོམ་རིག་གི་སྙིང་སྟོབས་ཀྱི་སྟེང་ན་ད་དཔལ་ལྡན། འུ་ཆོས་བཤད་ན་ད་མདོ་མེད་ནོ། དཔལ་ལྡན་མཆོད་མེ། སྙིང་བོ་མེད་པ། ཁེར་རྐྱང་། ངལ་དུབ། ད་འདི་མོ་ད་ཁི་གི་ནི་དང་ལེན་བྱེད་གོ་གི། ཨོ་ཡ། འདི་པདྨ་ཚེ་བརྟན་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། སྟག་འབུམ་རྒྱལ་ར་ལྗང་བུ་ཟིག་མཚོན་གྱི་ན་ཁི་གི་འབྲི་སྲོལ་གི་སྟེང་གི་བོད་ཀྱི་རྩོམ་པ་པོ་མང་ང་ཟིག་དེ་རེད་བ། ཡ་འབྲི་ཐབས་ཀྱི་སྟེང་དུ་ནི་ནུབ་ཕྱོགས་ཀྱི་དེང་རབས་རིང་ལུགས་དེ་ལད་མོ་ར་སློབ་སྦྱོང་བྱས་ཡོང་ནི་རེད། ཁི་གི་རྩོམ་གི་བསམ་བློ་གི་སོང་ན་ནང་དོན་གི་སོང་ན། ནུབ་ཕྱོགས་གི་ལྟར་བཤད་འུ་ཆོས་ད་བཤད་གོ་ནི་ད་འཚོ་བ་ལ་སྙིང་བོ་མེད་གི་ཡ། མི་ཚེ་ལ་སྙིང་བོ་མེད་གི་ཡ། དེ་མོ་ཡིན་ན་དེ་བོད་གི་རྩོམ་པ་པོ་ན་འབྲི་ནོ་ནི་མ་རེད། ཨོ་ད་དེ་པདྨ་ཚེ་བརྟན་ད་ཏག་ཏག་ད་ཁི་གི་འབྲི་ཐབས་གི་སོང་ན་གསང་ཟིག་གི་ཅིག་ཟིག་ཚོད་ལྟ་ཡེད་བཏང་ཟེར་རྒྱུ་ནི་མ་རེད། ཁི་གི་གཙོ་བོ་གང་འདྲ་ཟེར་ན་དེ་ད་ཁྱོད་བཤད་བཤད་གོ་ནོ་གི་ད། དེ་ཏན་ཏན་ཀི་ཏོ་ཟེར་ཁ་འདྲ་འདྲ། ཅ་ཤི་ཡ་མར་ཁི་སི་གི་ཉི་ན་རྩོམ་དེ་ལྟ་བུ། བཞི་པ་རྩོམ་ལྟ་བུ། དེ་ལྟོས་ད་དང་ད་ནང་དོན་གི་སྟེང་ནས་ཁི་གི་ཞིག་གི་གོང་མའི་ན་འགྲོ་ཉམས་རོ་ན་འགྲོ་ཆོག་ད་ཧྲ་གི་ཆེན་པོ་དོན་དུ་ལས་ད་དང་ད་ཁི་གི་ར་མི་ཚེ་སྙིང་བོ་མེད་ནས་དེ་མོ་ཟིག་གཏམ་རྒྱུད་ཟིག་འབྲི་དགོས་གི་མོ། ད་གཏམ་རྒྱུད་དེ་འབྲི་རིས་ད་ཚོ་ད་སྤྱིར་བཏང་གི་དངོས་ཡོད་རིང་ལུགས་ཀྱི་གཏན་ཚིགས་དེ་ར་འབྲི་རྒྱུ་མ་རེད་ཡ། དེ་ནི་ད་ཁི་གི་ཡིན་ན་བསམ་བློ་གཙོ་བོ་ཞིག་བཏང་ནས་ཁི་གི་འབྲི་ཐབས་དེ་ཕལ་བ་གི་ཚུལ་དུ་ངང་ངམ་ཤུགས་ཀྱིས་བྱུང་བཏང་ཟིག་རེད། རྩོམ་པ་པོ་གཞན་པ་ར་མི་འདྲ་གི། རྩོམ་པ་པོ་གཞན་པ་རིགས་ཀྱིས་རྩོམ་པ་དེ་སོང་ནས་ནང་དོན་ཤ་ར་ཡི་བཏང་དེ་འབྲི་ཐབས་འདི་ཧྲ་གི་ཟེར་དང་འབྲི་ཐབས་འདི་བེད་སྤྱོད་བྱས་བཏང་ནས་ནང་དོན་དངོས་ཡོད་རིང་ལུགས་ཀྱི་སྙིང་སྟོབས་རེད་མོ་རེད། 现实主义文学精神 དེ་རེད་མོ། ཨོ་ད་འདི་ནི་དེ་ཟེར་དགོས་ན་ཡ། ཨོ་ད་འགྲིག་འདུག་གི་ཡ། ད་འུ་ཆོ་འདི་དུས་རབས་20པ་ལ་དོ་སྣང་ཟེར། ད་དུས་རབས་ཨོ་20པ་ཡིན་མ་གོ་21པ་ཡིན་དགོས་རེད། ཨོ་ཡ། ད་དུས་རབས་21པ་ནང་གི་ད་བོད་ཀྱི་རྩོམ་པ་པོ་འམ་ཀློག་པ་པོ་ཚང་མ་དགའ་སོ། ལྷ་བྱམས་རྒྱལ་ཡིན་རྒྱུ་རེད། ཚེ་དབང་རྣམ་རྒྱལ་ཡིན་རྒྱུ་རེད། ད་ངས་བསམ་ན་ར་བོད་ཀྱི་རྩོམ་རིག་གི་སྟེང་གི་དེང་རབས་རིང་ལུགས་ཀྱི་རྩོམ་འབྲི་ནོ་ད་ལྷ་བྱམས་རྒྱལ་ར་ཚེ་དབང་རྣམ་རྒྱལ་གཉིས་ཀ་རེད། འོ་ན་ཁི་གི་རྩོམ་གི་གང་ཟིག་འབྲི་གི་ད་འོ་ན་འུ་ཆོས་དེ་ར་ཤེས་ནི་རེད། ད་མདོར་བསྡུས་བཤད་སོང་ན་རྩ་ནི་རེད། ཚང་མ་དེ་སོང་ར་ར་བརྗོད་བྱ་གྲོང་ཁྱེར་རེད་མོ་རེད། བོད་ཀྱི་གཞི་རིམ་གི་ད་སློབ་གྲྭ་ཟིག་ཅིག་སློབ་འབྲིང་ཟིག་འགྲིམ་སྟངས་ག་འདྲ་འདྲ། ཡང་ན་སློབ་ཆེན་མཐར་ཕྱིན་སོང་བྱ་བ་ལ་ག་མ་འོང་འདྲ་འདྲ། དེ་མོ་ཟིག་ད་གཞི་རིམ་ནས་ད་གྲོང་ཁྱེར་ལ་ད་ཡིན་ན་ཅིག་ཆེན་པོ་དག་ཡི་གི་ཡོང་ནི་རེད་མོ། ཡང་ན་ད་ཅིག་ག་ལ་རྒྱག་གི་སོང་གཉིས་ཀ་ལ་རྒྱག་གི་སོང་ན་ད་ཅིག་དཀའ་གོ་ནོ། བ་གི་མེད་ནོ། སྡུག་མྱང་གོ་ནོ། གང་ལྟར་གྲོང་ར་ཡིན་ན་དེ་གནའ་དེང་གི་འགལ་བ་ཟིག་ར། ལྷག་པར་དུ་ཡིན་ན་དེ་གྲོང་ཁྱེར་དང་གྲོང་གསེབ་གི་བར་གི་འགལ་བ། དེ་མོ་ཟིག་ཡིན་ན་རྩོམ་གི་ནང་བྲིས་ད་བཏང་ནས། མདོར་ན། བོད་ཀྱི་གཞི་རིམ་གྱི་མི་ཟིག་གྲོང་ཁྱེར་གྱི་ནང་ཡོང་ན་ད་གྲོང་ཁྱེར་གྱི་འཚོ་བ་དེ་རོལ་ན་ད་དཀའ་ནོ། དེ་བྲིས་ཡོད་གི། དེ་ནི་ད་ཁི་གི་སྟེང་ན་ད། 工业文明 གི་反思 ཟེར་ན་ཆོག་གི། ཡང་ན་ཡིན་ན་དེ་现代文明 གི་反思། དེའི་ནང་དོན་དུ་ཡོད་གི་རེད། དེ་ཅི་ཞིག་གི་ད་དེ་མང་བཤད་མི་དགོས་པ་ཡ། དེ་རྩ་མོ་རེད་བ་ཡ། ཁི་གཉིས་ཀྱི་རྩོམ་གང་དེ་སོང་ར་ར། བཙོན་གྱི་མི་སྣ་དག་གྲོང་ཁྱེར་ན་ཡོད་གི། གྲོང་ཁྱེར་ན་ཡིན་ན་ཅིག་འཚོ་བ་དེ་བདེ་བླག་གི་ངང་ནས་རོལ་དོ་ནི་ཟིག་མ་རེད། དཀའ་བ་དཀའ་ཚེགས་མང་ཟིག་མྱོང་གོ་གི། དེ་འུ་ཆོས་དེ་བལྟས་ན། གྲོང་ཁྱེར་གི་ཆི་ཟེར་ད་དེ་ཟིག་དེ་ཞན་ཆ་ཟེར་ན་ཆོག་གི། ཡང་ན་དེའི་ཤུགས་ནས་མཚོན་གོ་ནོ། དེང་རབས་ཀྱི་བཟོ་ལས་ཀྱི་ཤེས་རིག་འདིའི་ཟིག་དེའི་སྐྱོན་ཆ་དང་ཞན་ཆ་དེ་འདྲ་གི་ད་གི་ཡ། དེ་ན་ད་འདི་འུ་ཆོས་ད་དེ་བཤད་རེ་སོང་ན་འདི་བཤད་ཁ་རྩ་ནི་རེད། ཁི་གེ་གང་རྟོགས་གི་ར། ད་འདི་ན་རྒྱ་ཡིག་གི་ཅིག་བྲིས་ཡོད་ནོ་གི་ད། 社会现代性ཟེར་བ་ག་ན་རྟོགས་ནི་རེད། 现代性ཟེར་གོ་གོ་ན། 社会现代性ཟེར་ནི་ཟིག་ར། 社会现代性ཟེར་གྱི་现代性གཉིས་གི་སྟེང་ནས་བཤད་ཀྱི་རེད། ད་འུ་ཆོས་ཤེས་ཐུབ་ནི་རེད། 社会现代性འདི་འུ་ཆི་ཟེར་གོ་ནི་རེད་ཟེར་ན་ལོ་རབས་80གི་སྐབས་ཀྱི་བོད་ཀྱི་བཤད་རྒྱུ་ན་རོ་རེད། བོད་ཀྱི་སྤྱི་ཚོགས་འདི་རྗེས་ལུས་ཀྱི་རྣམ་པ་འདི་བསྒྱུར་ནས་ཡར་རྒྱས་དང་གོང་འཕེལ་འགྱོ་དགོས་གི། འཕེལ་རྒྱས་ཡོད་དགོས་གི། དཔལ་འབྱོར་དར་དགོས་གི། དེ་社会现代性རེད་མོ། ནུབ་ཕྱོགས་ཀ་མཚོན་གྱི་ན་ར་ད་དུས་རབས་16 17 18 19 འདི་ཚང་མ། ཨོ་ཡ། ད་དེ་སྤྱི་ཚོགས་དེ་ཆི་ཡིན་ན་དེ་发展དགོས། འཕེལ་རྒྱས་སུ་འགྲོ་དགོས་གི། འདི་ཏག་ཏག་བཤད་དགོས་པ་དེ་ཡིན་ནི་རེད། ཨོ་ཡ། དེ་ནས་ད་ནུབ་ཕྱོགས་ཀ་མཚོན་གྱི་ན་ད། ད་དེའི་རྐྱེན་གཙོ་བོ་འཛམ་གླིང་ང་འཁྲུག་ཆེན་ཐེངས་མ་དང་པོ། འཁྲུག་ཆེན་ཐེངས་མ་གཉིས་པ་བྱུང་དང་ཟིག་མོ། འདི་གཉིས་ཀ་བྱུང་ནོ་གི་སྟེང་དེ་ནས་ད་ནུབ་ཕྱོགས་ཀྱི་མཁས་པ་རྣམས་ཀྱིས་ད། ཨོ་ཡ། དེ་ནུབ་ཕྱོགས་ཀྱི་རིག་གནས་དེ་ལ་ད་ཁུ་གི་ཕྱི་ཁོ་རེ་འདང་ཟིག་རྒྱབ་ནི་རེད་ཡ། ཕྱིར་རྟོག་ཟིག་ཡིན་ནི་རེད་ཡ། ངོ་མ་བཤད་ན་ད་མྱི་ཟིག་ན་ད་འོ་གི་ཡ་མཚན་ཟིག་བཤད་གོ་གི། དེ་ཡིན་ནི་རེད། 人文主义ལྟ་བ་ཆེ་པོ་རེད། 人文主义སྐབས་དེ་ན་ད་འོ་གི་མྱི་ཟེར་བ་འདི་ད་ཡོད་ཚད་ཀྱི་ཡོད་ཚད་ཀྱི་བདག་པོ་ཡིན་པ། མྱི་གི་སྤྱི་ཚོགས་ལོ་རྒྱུས་ལ་ཁ་ལོ་ཡེད་ཐུབ་པ། རང་ཉིད་ཀྱི་ལས་དབང་ཐག་གིས་གཅོད་ཐུབ་པ། མྱི་ཟེར་བ་དེ་上帝དང་མཚུངས་པ་ཡིན་པ། དེ་མོ་གི་མྱིའི་གོ་ས་ཆེན་པོ་དེ་ཡོད་ནི་རེད། རྒྱུ་མཚན་ཅི་ནི་རེད། མྱི་理性ཡོད་ནི་རེད། ཚན་རིག་གི་སྙིང་སྟོབས་ཡོད་ནི་རེད། དཔྱད་པ་གཏོང་ཤེས་ནི་རེད། དེ་ཟེར་ནི་རེད་ཡ། རེད་དྲ་རེད། ད་འཛམ་གླིང་འཁྲུག་ཆེན་ཐེངས་མ་གཉིས་བྱུང་ནི་ར་ད་དེ་རེད་ཡ། ད་མྱི་གི་དཔྱད་པ་གཏོང་ཤེས་ཡ་ཟེར་དགོས་ནི་རེད། ད་དཔྱད་པ་བཏང་ནོ་གི་འབྲས་བུ་ད་ཆི་རེད། འཁྲུག་ཆེན་ཐེངས་མ་དང་པོ་དང་འཁྲུག་ཆེན་ཐེངས་མ་གཉིས་བྱུང་། འཁྲུག་ཆེན་ཐེངས་མ་དང་པོ་དང་གཉིས་པ་གཉིས་ཀ་བརྒྱུད་ད་བཏང་ནས་འཛམ་གླིང་ཆག་འཇིག་ཆི་འདྲ་བཟོ་ཟིག་ཨོ་ད་མྱི་ཟིག་ད་ཚོ་ད་ཆི་ཟེར་ན་ད་བ་གི་ཅིག་སྐྱོན་མེད་ནི། དེ་མོ་གི་ཅིག་བློ་དང་རིག་པ་དང་ལྡན་པ་ཟིག་མ་རེད་ཟེར་ད་བཏང་ད། ནུབ་ཕྱོགས་གི་ཡིན་ན་དེ་མ་གཞི་གི་理性主义གི་ལྟ་བ་དེ་ཕྱིར་རྟོག་ཞིག་གི་ལྟ་བ་ནི་རེད། 现代文明ན་ཡིན་ན་དེ་ཕྱིར་རྟོག་ཞིག་གི་ལྟ་བ་ནི་རེད། ཨོ་དེ་དག་དེ་དག་གང་རེད་ཟེར་ན་ད་ལྟ་ན་བཤད་གོ་ནོ་ད། 社会现代性དེ་རེད་ད། 现代性ཟེར་གོ་ནོ་དེ་ལ། མཛེས་རྟོག་གི་ངོས་ནས་ཀྱི་བསམ་གཞིག་ཟིག་བྱེད་ཅིག་ད་ཚོ་ད། ད་现代性གི་སྟེང་ན་ད་བཟང་ཆ་ཆེ་ཟིག་ཡོད་ཀྱི་མ་རེད། ད་འུ་ཆོ་ཚོ་གཉིས་ན་དེ་གནས་ཚུལ་དེ་ཡོད་ནི་རེད་མོ། དེ་ཤེས་ཀ་ཚ་ནི་རེད་མོ། ད་གི་ཧྲི་མི་གི་སྟེང་གི་ལྟ་རྒྱུ་ཟིག་ར། སྤྱི་ཚོགས་གི་སྒང་ནས་ལྟ་རྒྱུ་ཟིག་དེ་ལྟ་སྟངས་གཉིས་རེད་མོ། ལྟ་སྟངས་གཉིས་ནི་རེད། འུ་ཆོས་བོད་གི་མཛེས་པ་འདི་གང་ནས་འགོ་ད་གི། ཧྲི་མི་གི་མཛེས་པ་རེད། རེད། བོད་ལ་བལྟས་ན་ད་ཨོ་རྩྭ་ཐང་དེ་ར་ད་ཆི་འདྲ་ཟིག་ཡག་གི། རྩྭ་ཐང་ཤིན་ཏུ་ཡག་གི། འུ་ཆོ་སོང་ན་དེ་མོ་ངས་པར་ཟིག་རྒྱག་ཟེར། པར་ཟིག་ལེན་གྱི་ཟེར། ག་ན་གློག་སྡོང་ཟིག་ཡོད་གི་ཡ། ག་ད་མེད་གི་ཡ། གློག་སྡོང་ག་མེད་ཀྱི་ན་ད་ཆི་འདྲ་ཟིག་ཡག་གི། དེ་ཕྱིར་ཧྲི་མི་གི་འདང་རྒྱག་སྲོལ་རེད་ཡ། ཁྱེད་འདང་རྒྱག་དྲ་རང་ན་གློག་སྡོང་མེད་ན་ཁྱེད་བལྟས་ན་ཡག་གི། རང་ན་མི་མང་ཆེ་ཚོ་མི་ནག་ནང་གི་ནི་རེད། ཁྱེད་གཉིས་ཀྱིས་བལྟས་ན་ཡག་རྒྱུ་ཆེད་དུ་ད་ང་མི་ནག་ནང་གི་འདུག་གོ་བ་རེད། ད་རུང་ཆི་ཟེར་ན་ད་ཁང་བ་ཧྲ་ནི་མ་རེད། སྦྲ་བཤིག་ན་ད་ཡག་ནི་རེད། བདེན་པ་རེད། བལྟས་ན་ད་སྦྲ་ར་རྩྭ་ཐང་གཉིས་ཀ་ད་ཞིག་གི་མཐུན་ནི་ད་གི། འོན་ཀྱང་མྱི་ཟིག་ག་འདང་རྒྱག་དྲ་ར་སྦྲ་ནང་གི་བསྡད་ན་སྐྱིད་གི། ཁང་བ་ནང་གི་བསྡད་ན་སྐྱིད་གི། བཤད་དགོས་ནི་མ་རེད། ཁང་བ་ནང་གི་བསྡད་ན་སྐྱིད་ནི་ཁོ་ཐག་ནི་རེད། ཙག་སེ་རེ་ཁོག་གི་མོ་རེད་ལ། ཙག་སེ་རེ་ཁོག་གི་མོ། ཨོ་ད་དེ་རེད། ཧྲི་མི་ངའི་དུས་ཚོད་ཡ་རྩྭ་ཐང་འདི་ན་ད་དེ་རེད། ད་ཅི་བཤད་དགོས་ནོ་ད་ནོར་ལུག་གི་ཆ་ཡི་ད་བ་ཅི་རེད། འཕྲུལ་རྟ་བཟོ་ར་མེད་ཀྱི་ན། རླངས་འཁོར་བཟོ་ར་མེད་ཀྱི་ན། རྒྱ་ལམ་ཀ་ར་མེད་ཀྱི་ན། གློག་སྐུད་ཀ་ར་མེད་ཀྱི་ན། རེད། ཧྲི་མི་གི་འདང་རྒྱག་སྲོལ་རེད་མོ། ད་དེ་ཟེར་གོ་ནོ་གོ། ཧྲི་མི་ཞན་ཏེ་ཟེར་གོ་ནོ། ཞན་ཏེ་གི་ཆ་འདི་ལ་ཧྲི་མི་གི་ངོས་ནས་གཅིག་དེ་རིགས་ད་ཚོ་ད་ཞན་ཏེ་གི་སྐྱོན་ཆ་མང་ཟིག་མཐོང་རྒྱུ་ཡོད་ནི་རེད། དེ་ན་ད་ལྷ་ཆེན་རྒྱལ་ར་ཚེ་གང་རྣམ་འགྱུར་ཅན་མོ་འདི་གང་གི་ལམ་མ་འཇུག་གི་ད་འོ་ནི་རེད། ཧྲི་མི་ཞན་ཏེ་ཤིང་གི་ལམ་མ་འཇུག་འོ་ནི་རེད། དེ་ན་ད་ཁི་གི་གྲོང་ཁྱེར་གི་སྐྱོན་ཆ། འཕེལ་རྒྱས་གི་སྐྱོན་ཆ། དེང་རབས་གི་སྐྱོན་ཆ། ད་ཏག་ཏག་བཤད་ཀྱི་ཡིན་རེད། ད་འུ་ཆོས་དེ་སོང་ར་ར་བོད་གི་རྩོམ་རིག་འདི་ཆི་མོ་ཟིག་ལོག་དོ་ནི་རེད་ཟེར་ན། ལོ་རབས་80བ་དང་ལོ་རབས་90བ་གཉིས་ཀ་ཡི་གི་ད་སྤྱི་ཚོགས་འཕེལ་རྒྱས་སུ་འགྱོ་དགོ་གི། དེང་རབས་རིག་གནས་དར་དགོ་གི་ཟེར་ནས་ཡོང་ནི་རེད། དེ་ར་ཉེ་གཅིག་ག་ལྟོས་དུས་ད་ཚོ་ད་དེང་རབས་མི་ཧྲ་གི། གནའ་རབས་ཧྲ་གི། སྲོལ་རྒྱུན་ཧྲ་གི་ཟེར། ཨ་ཀི་དེ་གཅིག་གཅིག་ག་དེ་ཁ་ལོག་གི་ཡིན་འདུག་དོ་ནི་རེད་ཡ། དེ་འདང་རྒྱག་སྲོལ་ཡག་པོ་མ་རེད་གོ། སི་བའི་ཡག་པོ་མ་རེད། ཨ་ཡ། སི་བའི་གི་ཡག་པོ་དེ་གང་དགོས་ནི་ཟེར་ན། ཧྥུ་ཚ་གི་འདང་རྒྱག་སྲོལ་དེ་དགོས་ནི་རེད། རྙོག་འཛིང་གི་འདང་རྒྱག་སྲོལ། ལོ་རབས་80་ན་དེ་ཟེར་གོ་གི། དེ་བདེན་འཇོག་བདེན་གི། བདེན་གི་ར་དེའི་སྟེང་ན་ར་སྐྱོན་ཡོད་གི། གཉིས་ཀ་ཁས་ལེན་དགོས་གི་ཡ། དེང་རབས་ཡིན་ན་ར་དེར་ངེས་ངེས་གི་དེང་རབས་གི་སྤྱི་ཚོགས་འདིའི་སྟེང་ནས་ད་ཆི་རེད་ཟེར་ན་དེ་ཕྱི་སྣོད་ཀྱི་འཇིག་རྟེན་ལ་གནོད་པ་ཡོད་གོ་གི། མི་སེམས་ཡིན་ན་དེ་ཇེ་སྡུག་ག་འགྱོ་གི། དེ་བདེན་པ་རེད། བདེན་པ་རེད་དྲ་ར་དེང་རབས་གི་སྤྱི་ཚོགས་གི་སྟེང་ན་ར་བཟང་ཆ་ཡོད་གི་རེད། གང་ཟིག་ང་ཆོ་རྒྱུ་ན་རྩ་མོ་རྩ་མོ་ཟེར་མོ། ཁྱིམ་ཚང་རེ་རེ་རླངས་འཁོར་གི་ཆི་འདྲ་ཧྲ་གི། ཁྱིམ་ཚང་གི་ཁང་བ་ཆི་མོ་ཧྲ་གི། འདི་ཚང་མ་ཡིན་ན་དེ་དེང་རབས་གི་འབྲས་བུ་རེད་མོ་ལ། འུ་ཆོ་གི་འདང་རྒྱག་ན་ད་དེ་ཡང་པཎ་འབྲིང་གི་འདང་རྒྱག་སྲོལ་ཟེར་རྒྱུ་རེད་མོ། རྩོད་སྒྲུབ་གི་འདང་རྒྱག་སྲོལ། བཟང་ངན་གཉིས་ཀ་ཡོད་ནོ་སྟེང་ནས་འདང་རྒྱག་ན་ད་ཁྱེད་བསམ་བློ་དེ་འདུག་དེ་ཤེས་གི་ཙི་གེ་ཟིག་ཡིན་ན་ཅིག་གནད་ལ་འཁེལ་བ་དང་གཏིང་ཟབ་པ་ཟིག་ཡིན་རྒྱུ་རེད་ཡ། དེ་མིན་ན་ད་འུ་ཆོ་ཡིན་ན་ད་འདང་རྒྱག་སྲོལ་གི་སོང་ན་སྤྱིར་བཏང་གི་འུ་ཆོའི་འདང་རྒྱག་སྲོལ་གང་འདྲ་ཟེར་ན་ད་ཨར་ཡན་དོལ་ལས་གི་འདང་རྒྱག་སྲོལ་རེད། ཕན་ཚུན་སྤང་འགལ་གི་འདང་རྒྱག་སྲོལ་རེད། གནའ་ཧྲ་ན་ད་ཧྲ་ནི་མ་རེད། ད་ཧྲ་ན་གནའ་ཧྲ་ནི་མ་རེད། འུ་ཆོས་དེ་ཟེར་རྒྱུ་རེད་མོ། ཨོ་ཡ། ད་དེ་བྱེད་དང་། ཨོ་ཡ། འདི་ནི་ད་ཆེས་མཐའ་མཇུག་གི་སོང་ན་ར་གཅིག་རེད། དེ་ལྷ་བྱིན་རྒྱལ་ར་ཚེ་རིང་རྣམ་རྒྱལ་གཉིས་ཀྱིས་དེང་རབས་ཀྱི་བརྩམས་སྒྲུང་གི་སྟེང་དུ་ནས་འབྲས་བུ་ཟིག་ལེན་དགོས་ནོ་རྒྱུ་མཚན། ཨོ་ཡ། འདི་གཉིས་ཀ་ཡི་གི་འབྲེལ་འདྲིས་བྱ་སྲོལ་གི་རྩོམ་རིག་གི་སྟེང་དུ་ན་ཞིག་གི་ཡང་སྔ་ན་མེད་པའི་རྩོམ་རིག་གི་རྣམ་པ་གསར་བ་ཟིག་འབྲེལ་འདྲིས་བྱས་ཡོད་གི། འབྲེལ་འདྲིས་བྱས་ནོ་སྟེང་དུ་ནས་ད་རྩོམ་རིག་གི་སྟེང་ནས་ད་གྲུབ་འབྲས་ཆེན་པོ་དུ་ལོངས་ནི་རེད། ཡ། དེ་ཟེར་དང་དེ་ན་ད་འུ་ཆོས། ཨོ་ཨོ་ཨོ། ད་དང་མོ་བཤད་རི་ཚར་སོང་ནི་བཤད་ཐང་ཡ། ད་གཉིས་པ་ད་དུས་ཚོད་ད་ཡོད་གི་མེད་གི་ར་ར་ད་ག་རེ་ད་འདི་ཚིག་ན་ཡིན་རེད། ཡ། ད་འདི་བཤད་མི་ཐུབ་གི། དེ་འདི་ལ་ད་སྐད་ཡིན་པ་ངས་འདི་PDF་བཏང་སོང་ནི་རེད། ད་འདི་ནང་གི་ད་མང་མང་བཤད་མི་དགོས་པ་ཡ། ད་ངས་བཤད་ན་ཅིག་ཟིག་ཅིག་དཔེ་ཀློག་གལ་ཆེ་ཤོས་སྐོར་ཚོ་དེ་མོ་ཟིག་སྐོར་ཟིག་བཤད་ཟེར་ནི་ཡིན་འདྲ་ར། ད་འུ་ཆོ་དུས་ཚོད་མེད་གི། ད་འདི་ནས་ངས་ཁྱོད་དཔེ་ཐོ་ཟིག་བཤད་བྱུང་བ། ད་ངའི་ལྟ་བ་འདི་ཡིན། འདི་ན་བཤད་གོ་ནོ་གི་གཙོ་བོ་འདི་ཤེས་བྱའི་སྒྲིག་གཞི་འཐུས་ཚང་བ་ཞིག་ཏུ་གཏོང་རྒྱུ་འདི་གཙོ་བོ་རེད། ད་དེ་ཡིན་ཡ། ངས་ནི་བཤད་རྒྱུ་གཙོ་བོ་ད་ཁྱོད་མཚོན་གྱི་ན་ཆེས་ཐོག་མར་འགན་ཁུར་གང་འདྲ་ཟེར་ན། ད་སློབ་གྲྭ་འདི་ནང་གི་མཐར་ཕྱིན་ན་ར་བྱ་བ་ཟིག་བཙལ་དགོས་ནི་རེད། དེ་ནོ་ད་གི་ཐོག་མར་ཆེས་གང་ལྟ་དགོས་གི། བྱ་བ་བཙལ་རྒྱུ་གི་རྒྱུག་གི་ཕྱོགས་ཤི་རི་ལྟ་དགོས་ནི་རེད། ད་ངས་དེ་ཟེར་གོ། ཨོ་ཡ། ད་འདི་ལྟ་ཡི་ད་ཡིན་སྲིད་ཅོ་ཡིན་ན་དགོས་ནི་མ་རེད། ད་དེ་མོ་དེ་ཟེར་ན་ངས་ཡོད་ངོ་མ་མ་རེད། ངས་ཁྱེད་ཆོ་གི་བསམ་པ་ར་ཤེས་ནི་རེད། སྐད་ཆ་དེ་མོ་བཤད་ན་ད་ཐོས་རྒྱུ་མང་སོང་ནི་རེད། དེ་རིང་ནངས་ཀ་གནས་ཚུལ་ལ་བལྟས་སོང་ན་སློབ་མ་ཟིག་གི་འགན་ཁུར་ཨང་དང་པོ་གང་འདྲ། རྒྱུག་གི་ཕྱོགས་བལྟས་ནས་རྒྱུག་ག་ཤ་རྒྱུག་རྒྱུ་དེ་ཨང་དང་པོ་རེད། དེ་ཤེས། དེ་འཕྲོ་གི་ད། ད་བཤད་ཡིན་ན་རྒྱུག་ཏག་ཏག་བལྟས་ན་སུན་འགྱོ་ར་སུན་ནི་རེད། སུན་འགྱོ་ནི་རེད། ད་དེ་ཡང་ཅིག་གི་དཔེ་ཆ་ཟིག་ལྟ་དགོས་ན་ད་འུ་ཆོ་གི་ཐབས་ཤེས་ཟིག་ཨ་ཙ་ཟིག་མེད་དུས་ད་ཚོ། ད་ཅི་ཡོད་ཟིག་དེ་དུས་ཚོད་མང་སྐོར་ཟིག་རྒྱུག་ག་སྐོར་རྒྱུག་གི་ཕྱོགས་བཏང་བཏང་ཟིག་མོ། ད་དེའི་ཤུལ་ནས་དཔེ་ཆ་ཟིག་ལྟ་ན་ད། ལྟ་རྒྱུ་བོ་དཔེ་ཆ་ད་ནོར་མི་ཉན་གི། ལྟ་རྒྱུ་བོ་དཔེ་ཆ་ད་ད་ཞིག་གི་གོ་ཆོད་ནི་ཟིག་ཡིན་དགོས་གི། ད་དེ་མིག་ད་དང་ད་ངས་ཤོད་ད། དཔེ་ཐོ་ཟིག་འདྲ་འདྲ་ད་ངས་བསམ་ན་གལ་ཆེ་གི་བསམ་གྱི་སྐོར་ཟིག་ཡོད། འདི་ངའི་དམིགས་ཡུལ་འདི་ཡིན། ཤེས་བྱ་གི་སྒྲིག་གཞི་知识གི་结构་དེ་དག་དེ་ཙིག་ཟིག་འཐུས་ཚང་ཟིག་ཡིན་དགོས་གི། དེ་དམིགས་ཡུལ་ཡིན། དམིགས་ཡུལ་ནོ་སྟེང་དེ་ཡིན། ད་ངས་འདི་ནས་བཤད་རྒྱུ་ད་འདི་རེད། ད་དཔེ་ཐོ་སོང་ན། ཡ། ད་དང་པོ་རྗེ་ཙོང་ཁ་བ་གི་བྱང་ཆུབ་ལམ་རིམ་ཆུང་ངུ་ཟེར་བ་འདི་རེད། ད་འདི་འུ་ཆོ་བོད་ཀྱི་རིག་གནས་ངོས་བཤད་ཀྱི་ན་རྨང་གཞི་རེད། དེ་བྱང་ཆུབ་ལམ་རིམ་ཆུང་བ་འདི་བལྟས་སོང་ན་ད་བོད་ཀྱི་སུ་གོང་དུ་གོ་དཔེ་ཆ་ཕལ་ཆེར་ཟིག་ད་འདིའི་ནང་ན་ཡོད་འདི་རེད། ལྷག་པར་དུ་འུ་ཆོ་སློབ་གྲྭའི་གི་ད་ནོ་དེ་ར་རང་བྱུང་གི་རྩོམ་རིག་ལྟ་བུ་འདི་མོ་ཟིག་ག་དེ་རིགས་ད་ཚོ་ད་འདིའི་བྱང་ཆུབ་ལམ་གྱི་རིམ་པ་འདི་མོ་ཟིག་མ་ཤེས་ན་འུ་ཆོ་བཤད་ཐུབ་ནི་མ་རེད། དཔེ་འཇོག་རྒྱུ་ན། དམ་པ་མི་ཚེ་གཅིག་ཟློས་གར་བོ་གི་མོ། དམ་པ་མི་ཚེ་གཅིག་ཟློས་གར་བཤད་ན་གང་གི་བཤད་གོ་གི་ཡ། འཆི་བ་མི་རྟག་པ་གི་སྟེང་ནས་བཤད་གོ་གི་མོ། འཆི་བ་མི་རྟག་པ་དེ་ལམ་རིམ་གི་ནང་གི་ཨོ་ཡ་ཆོས་ཚན་གཅིག་རེད། དཔེ་འཇོག་རྒྱུ་ན་དེ་ལྟ་བུ་ཟིག་རེད་ཨོ་ཡ། ད་དེ་འཕྲོ་གི་ད་ཡིན་ན་དེ་ལས་རྒྱུ་འབྲས་གི་རྣམ་གཞག་ཟིག་ག་འདྲ་འདྲ། འཁོར་བ་གི་ཉེས་དམིགས། ལྷ་ཡི་དྭགས་ཆི་མོ་ཟིག་རེད་ར། མི་ཆི་མོ་ཟིག་རེད་ར། འགྲོ་དྲུག་གི་ཡིན་ན་དེ་གནས་ཚུལ་ཅི་འདྲ་ཟིག་ད་དེ་དང་དེ་ལ་སོགས་པ་དེ་ལམ་རིམ་ཆུང་ངུ་གི་ནང་ན་ཡོད་ནི་རེད། ད་ལམ་རིམ་ཆུང་ངུ་དེ་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་དེ་མོ་ཡོད་ནི་རེད། དེ་ཆོ་ཆོས་དེ་ན་གོ་ནི་རེད། ད་མཚན་ཉིད་རིག་པ་ཙི་གེ་ཟིག་མ་སྦྱངས་ན་ སྐྱེས་བུ་ཆེན་པོ་གི་ཐུན་མོང་མ་ཡིན་པའི་ལམ་དུ་བྱས་བལྟས་ན་གོ་ཁ་དཀའ་ནི་རེད། དེའི་ནང་ན་ཞི་གནས་དང་ལྷག་མཐོང་། ཡང་ན་ཡིན་ན་ཕར་ཕྱིན་དྲུག་ལ་སོགས་པ་འདི་མོ་བཤད་གོ་ནི་རེད། ད་འདི་ཙི་གེ་ཟིག་ཡིན་ན་དེ་གོ་ཁ་དཀའ་རྒྱུ་རེད། དེ་ནོ་གི་ད་རང་རང་རང་གི་བ་ཚོའི་ནུས་ཚོད་གི་ལམ་རིམ་ཆུང་ངུ་ད་ཆེན་པོ་ཙི་གེ་ཟིག་མང་སྐྱོ་ནི་རེད། ལམ་རིམ་ཆུང་ངུ་ད་འུ་ཆོ་ཚོ་ན་རན་རྒྱུ་རེད་འདུག་གི། ཅིག་ལྟ་རྒྱུ་ན་ད་ཧྲ་ནི་རེད་བསམ་གི། དེ་ཞིག་རེད། དེ་འཕྲོ་གི་གཉིས་པ་མོ་འདི་ད་ངས་རྒྱུན་དུ་བཤད་གི་ད་ནོ་ཀུན་བཟང་བླ་མའི་ཞལ་ལུང་རེད། འདི་བཟང་ཆ་ཟིག་ཡོད་ནོ་གཏམ་རྒྱུད་མང་ནི་རེད། དེ་ཁུ་གི་ད་འུ་ཆོས་བཤད་གོ་ནོ་གི་ཅིག་ལམ་རིམ་གི་ཆོས་ཚན་ར་གཉིས་ཀ་མཚུངས་པ་རེད་གོ། འདི་ར་གཉིས་ལ་དེ་རྩ་བའི་ས་བཅད་གཅིག་ཡིན་ནི་རེད། འོ་ཡ། མཚུངས་པ་ཡིན་ནི་རེད། ད་དེ་ད་གཏམ་རྒྱུད་མང་ནི་རེད། གཏམ་རྒྱུད་མང་ན་འུ་ཆོ་གི་བལྟས་ན་འདོད་ནི་རེད། དེ་འཕྲོ་ད་རྫ་དཔལ་སྤྲུལ་གསུམ་གི་རྩོམ་མ་ཁྱད་ཆོས་ཟིག་ནོ་སྐད་ཆ། དམངས་ཁྲོད་ཀྱི་ཡིན་ན་དེ་ཕ་སྐད་དུ་བེད་སྤྱོད་གཏོང་བ་ལ་སོགས་པ་དེ་མོ་གི་ཁྱད་ཆོས་ཡོད་ཀྱི་རེད། དེ་གཅིག་རེད། ད་འདི་གཉིས་ཀ་ངས་བསམ་ན་ཙི་གེ་ཟིག་གལ་ཆེ་གི། འུ་ཆོ་ཚོ་ཡིན་ན་ཤེས་བྱ་གི་སྒྲིག་གཞི་དེ་འཛུགས་རྒྱུ་གི། བོད་ཀྱི་སྲོལ་རྒྱུན་གྱི་རིག་གནས་གི་བསམ་བློ་གི་མ་ལག་དེ་འཛུགས་བྱེད་པོ་ད་དཔེ་ཆ་འདི་གཉིས་ཀ་ཡིན་ན་འགྲིག་གི་བསམ་གི། འདི་གཉིས་འཛུགས་ཐུབ་ནི་རེད་བསམ་གི། དེ་འཕྲོ་གི་ད་བྱེ་བྲག་གི་སོང་ན་ད་འདི་རེད། རྡོ་སྦིས་དགེ་བཤེས་ཚང་གི་གསུང་རྩོམ་པོད་གཉིས་པ་གི་ནང་དུ་ན། སྐྱབས་འགྲོ་གི་ཁྲིད་ཡིག་ལ་སོགས་པ་འདི་མོ་གི་གསུང་རྩོམ་དུ་མ་གསུང་གི། ཡང་ན་ཡང་དག་པའི་ལྟ་བ་པདྨ་དཀར་པོའི་གེ་སར། ཆོས་སྲིད་གྲུབ་མཐའ་སྣ་ཚོགས་ཀྱི་གཏམ། ཐོས་པ་དོན་ལྡན་ལེགས་པའི་དོན་འགྲེལ། ད་འདི་ཚང་མ་ངའི་ཉམས་མྱོང་དང་འབྲེལ་བ་ཡོད་གོ། ཨོ་ཡ། ད་ང་མཚོན་གྱི་ན་ངས་ཆོས་ཟིག་མི་ཤེས་གི་ར་ར། ངས་ནང་བསྟན་གི་ཕྱོགས་དེ་ནས་ཅིག་སློབ་ཁྲིད་གི་སྐབས་དེ་ནས་ཆོས་ཅིག་བཤད་གི་ད་སྐད་ཆ་བཤད་ཐུབ་ནོ་གི་རྒྱུ་མཚན་འདི་དང་འདི་ལྟ་བུ་ལ་བརྟེན་ནས། འདི་དང་འདི་ལྟ་བུ་གི་ད་ང་ལ་ཕན་ཤིན་ཏུ་ཐོགས་སོང་ནོ་ལྟ་བུ་ད་ངའི་ཉམས་མྱོང་གི་སྟེང་ནས་ཆོས་བཤད་ནི་ཡིན། དེ་མིན་ན་དེ་ཞ་ཟིག་གི་ལྟ་རྒྱུ་ན་འདི་ལས་གཞན་པ་གི་དཔེ་ཆ་ཧྲ་ནི་ཁུ་སོ་ཡོད་ཀྱི་རེད། ངས་ཅི་ཅོ་ངོ་སྤྲོད་ན་ང་རང་གི་དངོས་སུ་གང་གི་ཕན་ཐོགས་གི་དཀྱིལ་འཁོར་དུ་ནས་བཤད་ན་འགྲིག་གི་མ་གཏོགས། ད་དཔེ་ཆ་འདི་གྲགས་ཆེ་བ་ཡིན་ནི་རེད། རྟེན་འབྲེལ་བསྟོད་པ་ལ་བལྟས། དཔེ་ཆ་འདི་གྲགས་ཆེ་བ་ཡིན་ནི་རེད། དྲང་ངེས་ལེགས་བཤད་སྙིང་པོ་ལ་བལྟས། ད་དེ་ན་ཁྱོད་གོ་ཆོད་ནི་མ་རེད་ལ། གོ་ཆོད་ནི་ཟིག་ཡིན་ན་བཤད་གི་དང་། ངས་འདི་ན་བཤད་གོ་ནོ་ཚང་མ་འུ་ཆོ་ནུབ་བྱང་གི་སློབ་མ་རྣམས་ལ་འཚམ་ནི་ཏག་ཏག་ཡིན། ཡ། དེ་ཅིག་བཤད་དང་། དེ་འཕྲོ་གི་ད་གུང་ཐང་བསྟན་པའི་སྒྲོན་མེ་ཚང་གི་གསུང་འབུམ་གི་ནང་ན་ར་དེ་ལྟ་བུ་ཡོད་གི། སྐྱབས་འགྲོའི་ཁྲིད་ཡིག་ལྟ་བུ། བསྟོད་པ་དོན་དང་ལྡན་པའི་འགྲེལ་པ་བསྟན་པའི་སྣང་བ། ད་འདི་ཙི་གེ་ཟིག་མཚན་ཉིད་རིག་པ་གི་ནང་དོན་དུ་ཡོད་གི། ཨ་ཡ། དེ་བལྟས་ནས་མི་སུན་གི། བལྟས་ན་ཆོག་གི། ནང་བསྟན་གི་རྨང་གཞི་མེད་གི། མི་གོ་གི། སྤྱིར་བཏང་ལ་ར་ཆོག་གི། དེ་སྐྱབས་འགྲོའི་ཁྲིད་ཡིག་ལ་སོགས་པ་གང་ཆོག་བལྟས་ན་བ་ནི་རེད། ད་འདི་ནས་འུ་ཆོས་གཙོ་བོ་གང་འདྲ་ཟེར་ན། འུ་ཆོ་ཚང་མ་ད་སུ་ཅི་རེད། བོད་གི་དེ་མ་གཞི་གི་སྲོལ་རྒྱུན་གི་རིག་གནས་དེ་ལ་ང་འཇུག་ན་ད། འཇུག་ངོགས་དེ་རྙེད་ཀ་དཀའ་འདུག་གི་ཡ། བོད་གི་དཔེ་འཇོག་གི་ན་དེ་ནང་དོན་རིག་པ་དེ་ཤེས་ན་འདོད་གི། ཤེས་ན་འདོད་གི་ན་ད། དཔེ་ཆ་གང་ཐོག་མར་ལྟ་དགོས་གི་ར་ར། འུ་ཆོ་དེ་ཡང་ད་ལྟ་བ་གི་ཁྲིད་ལས་འདུག་ག། ད་ལག་འདི་ཆི་བཏང་ནི་རེད། དེ་བཏང་ནི། ལག་ཆི་བཏང་འདི་དེ་བཏང་ནི། འདི་ཆི་བཏང་འདི་དེ་བཏང་ནི། དེ་ལྟ་མི་ཧྲ་གི་ཟེར་བ་ཡ། དེ་ལྟ་འགྲིག་གི་མེད་གི་བ་ཡ། ཡིན་ད་མིན་ད་ཡིན་ད་དེ་ཁྱོད་གོ་ཆོད་ནི་ཟིག། རང་གི་འཚམ་ནི་ཟིག། དཔེ་ཆ་རྩ་ཡི་ལྟ་རྒྱུ་དེ་གལ་ཆེ་གི་ཡ། དེ་གཅིག་རེད། ཡ། དེ་ན་ད་དེ་འཕྲོ་གི་འདི་ཤེས་བྱ་ཀུན་ཁྱབ། ད་འདི་ད་ངེས་ཤུགས་ཨེ་བརྗོད་ཀྱི་ན་ངེས་པར་དུ་ལྟ་དགོས་ནོ་དཔེ་ཆ་རེད་ད། ཤེས་བྱ་ཀུན་ཁྱབ། ཤེས་བྱ་ཀུན་ཁྱབ་གི་ནང་དུ་ན། ཤེས་བྱ་ཀུན་ཁྱབ་དེ་ལ། ད་དེ་སྔ་མ་ཡིན་ད་དེ་སྟོད་ཆ་བར་ཆ་སྨད་ཆ་གསུམ་གི་ར་ར། ད་དེ་རིང་ནི་ཀ་དཔེ་ཆ་གཅིག་བཞག་ནི་ར་ཡོད་གི། དེ་ན་ད་དེ་ནི་གི་ཆེ་གཞན་པ་དེ་ན་ཙི་གེ་དཀའ་རྒྱུ་རེད། སྟོད་ཆ། མགོ་གི་ལེའུ་དང་པོ་དང་ལེའུ་གཉིས་པ། ལེའུ་གསུམ་པ། ལེའུ་བཞི་པ། འདི་ཆོ་ད་ཤོ་ཡིན་ད་མིན་ན་ལྟ་དགོས་གི། ལེའུ་དང་པོའི་ནང་ན། འཇིག་རྟེན་གྱི་ཆགས་ཚུལ། འཇིག་རྟེན་གྱི་འཇིག་ཚུལ། འཇིག་རྟེན་གྱི་ཆགས་གནས་འཇིག་སྟངས་ཀྱི་རྣམ་པ་འདི་བཤད་ཡོད་ནི་རེད་མོ། དེ་འུ་ཆོས་བལྟས་ན་ད་ཞིག་ཧྲ་ནི་རེད། འུ་ཅག་ནམ་ཟིག་བལྟས་ན་ཅིག་33པ། གཟུགས་ཁམས། འདོད་ཁམས་ཟིག་བཤད་གི་འདུག་གི་མོ། དེ་ཚང་མ་ཤེས་བྱ་ཀུན་ཁྱབ་བལྟས་སོང་ན་ད་བ་གི་ད་གསལ་བོ་གསལ་བོ་ཤེས། རི་མོ་ཤེས། དེ་འུ་ཆོ་སེམས་མ་ཤར་ཐུབ་ནི་རེད། དེ་འུ་ཟིག་དེ་དང་པོ་མོ་རེད། གཉིས་པ་མོ་གི་ནང་དུ་ན། སྟོན་པ་ཤཱཀྱ་ཐུབ་པ་ལོ་རྒྱུས་བཤད་ཡོད་ནི་རེད། ད་ཆོས་ལུགས་ན་སྟོན་པ་ཤཱཀྱ་ཐུབ་པ་ལོ་རྒྱུས་དེ་ཤེས་དགོས་གི་མོ། དེ་ཙི་གེ་ཟིག་ཆི་ཡོད། རྩོམ་གི་ནང་དུ་ན་རྒྱས་པར་བཤད་ཡོད་ནི་རེད། དེ་འཕྲོ་གི་ད་དམ་ཆོས་གི་རྣམ་གཞག། ཆོས་ཟེར་བ་འདི་ཆི་མོ་ཟིག་རེད་ར། ད་དབྱེ་བ་ཡིན་ན་ལུང་རྟོགས་གཉིས་སུ་དབྱེ་བ། སྡེ་སྣོད་གསུམ་དུ་དབྱེ་བ། རྒྱུད་སྡེ་བཞི་གི་དབྱེ་བ་ལ་སོགས་པ་གི་ཆོས་ཀྱི་ད་གི་དེ་རྣམ་གཞག་གི་སྐོར་དེ་ཡང་ཤེས་བྱ་ཀུན་ཁྱབ་གི་སྟེང་ན་ཡོད། དེ་འཕྲོ་གི་ད་ག་དེ་ད་ལོ་རྒྱུས་རེད། དེ་ཆོས་དེ་ཡིན་ན་བོད་ཡུལ་ལ་ཇི་ལྟར་དུ་དར་ནི་རེད། རྒྱ་གར་ལ་ཇི་ལྟར་དུ་དར་ནི་རེད། ཆོས་འབྱུང་གི་ད་གི་དེ་ལོ་རྒྱུས་ཚིག་རེད། དེ་ནོ་གི་འདི་ནས་ཨོ་ཡ་ངས་ད་ལྟ་ཅི་ར་བཤད་ནོ་དེ་ར། དེ་ནི་གི་གལ་ཆེ་བའི་ཚུལ་དུ་དབྱེ་རྒྱུ་ཡིན་ན་ཤེས་བྱ་ཀུན་ཁྱབ་ར་ད་ལྟ་ཅིག་གི་ལམ་རིམ་ཆུང་ངུ། དེའི་ཟུར་རྒྱན་ན་ཀུན་བཟང་བླ་མའི་ཞལ་ལུང་། ད་འདི་ཆོ་ཡིན་ན་དེ་མ་ལག་ཟིག་གི་སྟེང་ནས་ཆོས་ཤེས་ཟིག་གི་སྟེང་ནས་ལྟ་དགོས་ནི། དེ་ཙི་གེ་ཟིག་ནང་ན་ཤེས་བྱ་གི་རྣམ་གྲངས་མང་ནི་རེད། གོ་ཤིན་ཏུ་ཆོད་ནི་རེད། དེ་མིན་ན་དེ་སྐྱབས་འགྲོ་གི་ཁྲིད་ཡིག་ལ་སོགས་པ་འདི་མོ་ཡིན་ན་ཁུ་གི་སྐྱབས་འགྲོ་ཁུར་ན་བཤད་ཀྱི་མ་རེད་མོ། ཨོ་ཡ། ཚན་པ་གཅིག་རེད་ཡ། དེ་དང་པོ་མོ་བྱས་ཏེ་བོད་གི་ད་སྲོལ་རྒྱུན་གི་རིག་གནས་གི་སྟེང་གི་བཤད་ནི་རེད། དེ་འཕྲོ་གི་གཉིས་པ་ད་ལོ་རྒྱུས་ཀྱི་སྟེང་ནས་ངོས་དབྱེ་རྒྱུ་ཟིག་ན། ད་ལོ་རྒྱུས་ངས་ཧོང་གི་མང་བལྟས་ཡོད་ནི་མ་རེད། ངས་བསམ་ན་ཤོད་ཚིག་གོ་ཆོད་ཀྱི་བསམ་གྱི་ཟིག་ལོ་རྒྱུས་དེབ་ཐེར་ཀུན་གསལ་མེ་ལོང་། འདི་ར་ཐུའུ་བཀྭན་གྲུབ་མཐའ། དེ་འཕྲོ་ད་བླ་མ་དབང་བསྐུར་དང་ཧྥུ་མེ། འདི་ཆོ་ངས་བལྟས་ན་བཟང་གི་བསམ་གི། ད་ཅི་བཤད་ནོ་དེ་ལྟ་བུ་རེད། འུ་ཆོ་ད་ཅིག་དཔེ་ཆ་དེ་ལ་བལྟས་ན་འདོད། དཔེ་ཆ་ཟིག་བླངས་བཏང་ན་ཡང་ཅིག་ཆི་ཟེར་སུན་སོང་བས་བལྟས་ན་མི་འདོད། དེ་མོ་གི་ནང་དོན་ཟིག་གོ་མོ། དེ་ན་ད་འུ་ཆོས་ཐོག་མ་ཁྱོད་དཔེ་ཆ་དེའི་སྟེང་ཉིད་ན་དེ་འཛུལ་རྒྱུ། དཔེ་ཆ་གི་ནང་ཉིད་ན་དེ་འཇུག་རྒྱུ། དེ་ད་གལ་ཆེ་གི་ཡ། དེ་ན་ད་དེའི་ཆ་ནས་བཤད་ཀྱི་ན། ཐོག་མ་ནས་ནང་བསྟན་ད་བལྟས་ན་ད་རུང་གོ་སྐབས་དཀའ་སོང་མི་གོ་ན་ཐང་། ད་མི་གོ་རྒྱུ་མེད་ནོ་ད་གང་ནི་རེད། ད་ལོ་རྒྱུས་ནི་རེད། ལོ་རྒྱུས་ད་མི་གོ་རྒྱུ་མེད་གོ། བོད་གི་ལོ་རྒྱུས་འདི་སུ་ད་ཞིག་རྩ་འདིར། པད་ཉན་ཧྲི་དོ་གོ་ད་ལོ་འདི་འདི་དང་ཟེར་འདི་གཏམ་རྒྱུད་ར་གཉིས་ཀ་གཅིག་རེད་མོ། ད་འདི་ད་སུ་ཉན་ནི་མ་རེད། ད་འདི་སུན་བཏང་ན་ད་སྤྱི་ན་ཅོ་དཔེ་ཆ་ལྟ་ནོ་ཉི་མ་རེད་ད། འོ་དེ་རེད། དེ་འཕྲོ་ད་འདི་ནས་ལོ་རྒྱུས་དེབ་ཐེར་ཀུན་གསལ་མེ་ལོང་བ་མཚོན་གྱི་ན་ངའི་རེ་བ་གྱི་ན་ཆེ། བསྟན་པ་ཕྱི་དར་གི་མགོ་ད་ས་སྐྱ་བ་ནས་བཟུང་སྟེ་ལྟ་རྒྱུ་ན་ཧྲ་རྒྱུ་རེད། དཔེ་ཆ་དེ་ར་བ་སོང་ན་ཡང་ད་མགོ་ནས་འགྲོ་བ་མིའི་ཆགས་ཚུལ་དང་ཡང་ན་བོད་གི་བཙན་པོ་གི་སོང་གནམ་གྱི་ཁྲི་བདུན་ཅན་པོ་ཡིན་ན་འུ་ཆོ་གཉིས་ཀ་བར་ཐག་རིང་སོང་ད་ད་སུ་ད་རྒྱང་རྒྱང་ཟིག་ད་ཆི་ཟིག་འདི་རང་མི་ཤེས། གཅིག་གི་ཁྲི་ཟིག་གཉིས་ཀི་ཁྲི་ཟིག་ད་ན། ང་ཚོ་ན་དེའི་སྣང་བ་དང་འབྱུང་རྒྱུ་གོ་མོ། ད་ང་ཚོ་དང་ཐག་ཉེ་སོ་གི། ད་ལྟ་གི་དེ་འོ་སི་བོ་ཐོ་ས་སྐྱ་བ་གི་སྐབས་འདི་ནས་བལྟས་སོང་འདྲ་ད་འོ་གི་ང་ཚོ་ར་ཐག་ཤིན་ཏུ་ཐག་ཉེ་གི་མོ། དེ་ཙི་གི་བལྟས་ན་དོན་འདི་རེད་ཡ། དེ་རེད། དེ་འཕྲོ་གི་ད་ཆོས་ཕྱོགས་གི་ལོ་རྒྱུས་སོང་ན་ད་ཐུའུ་བཀྭན་གྲུབ་མཐའ་གི་ནང་དུ་ཧྲ་རྒྱུ་རེད། གྲུབ་མཐའ་སོ་སོ་བཤད་རྒྱུ་རེད་མོ་རེད། དགེ་ལུགས་པ་ཆི་མོ་ཟིག་རེད། ཇོ་ནང་བ་ཆི་མོ་ཟིག་རེད། བཀའ་བརྒྱུད་ཆི་མོ་ཟིག་རེད། འདི་ཡང་ཤེས་བྱ་གི་སོང་ན་འུ་ཆོས་ཙི་གི་རྒྱ་སྐྱེད་ཐུབ་ནི་རེད། ད་བླ་མ་དབང་བསྐུར་དུ་ཧྥུ་མེད་ཡིན་ན་ད། དེ་བོད་གི་དེང་རབས་ཀྱི་ལོ་རྒྱུས་རེད། སྤྱི་ལོ་1900ཐིག་4 ལྟ་བུ་ཟིག་ཡིན་པ། འདི་མོ་ཟིག་ནས་བཟུང་སྟེ་ལོ་རྒྱུས་རེད། སྤྱིར་བཏང་གི་ལོ་རྒྱུས་ལྟ་རྒྱུ་ན་ང་གཉིས་ན་ད་དེ་རེད། བླ་མ་དབང་བསྐུར་དུ་ཧྥུ་མེད་ནས་འགོ་བརྩམས་རྒྱུ་ན་ཤེས་གི་འགྲིག་རྒྱུ་རེད་ར། ད་ལྟ་བོད་དུ་དེ་མོ་ཟིག་མ་རེད། ཁྱོད་རང་གི་གང་ཐག་ཉེ་གི། ཁྱོད་ཉམས་མྱོང་མ་གང་ཐག་ཉེ་གི། འུ་ཆོ་དེ་ཡོང་གི་དེ་ར་ཟིག་མི་གི། དེ་དེ་ན་ཁྱོད་ཅིག་འབྲེལ་བ་མེད་ས་ཟིག་ག་ཙི་གེ་ཟིག་ཨ་ར་རྒྱང་རིང་ཟིག་ག་འུ་ཆོ་ཁ་ཟིག་རེད་མོ། མིག་ངོར་རྡོག་སྣེ་ལྟ་རྒྱུ་མི་དགའ་ཡ། ཧ་ར་རྒྱང་རིང་ལྟ་རྒྱུ་དགའ་གི་མོ། རི་ཀ་གི་ཧ་ནང་ན་སུ་གི་དེ་ལྟ་རྒྱུ་དགའ་གི་མ་གཏོགས་ཚ་ནང་ན་སུ་གི་དེ་ལྟ་རྒྱུ་མི་དགའ་གི་ཡ། ད་ཙི་གེ་ཟིག་ཡ་མཚན་ཟིག་རེད་ཨ། ཡ། ད་དེ་འདི་ན་བླ་མ་དབང་བསྐུར་དུ་ཧྥུ་མེད་དེ་ར་ཟིག་དེ་ན་འདོད་ཀྱི་མ་རེད། ད་ཨེ་ཇུ་ཞིག་དང་ད་དེ་བཤད་དོ། གཉིས་པ། ད་གསུམ་པ་རྩོམ་རིག་ཡིན་ན་ད་འདི་ནང་ན་ད་ཙི་གེ་ཟིག་རྙོག་དྲ་ད་ཙི་གེ་ཟིག་མང་རྒྱུ་རེད་ཡ། ད་དང་པོ་བརྩམས་ཆོས་ལྟ་དགོས་གི་ད་ཟེར་ནི་རེད། བརྩམས་ཆོས་ལྟ་རིགས་གི། ད་རྩ་ཆེན་ལྟ་སོང་འདི་ནས་ད་ངས་ལྷག་པར་དུ་ཆུ་ཡང་ཅིག་གསལ་བོ་ཟིག་བཤད་ན་འདོད་གི། དེ་རྒྱུ་མཚན། ད་ང་ར་འོ་ཟིག་སློབ་མ་འབྲེལ་འདྲིས་ཡོད་གོ་ནི། ལྷག་པར་དུ་ཞིབ་འཇུག་སློབ་མ་གི་དེ་面试ཟིག་བཟོ་གི་མོ། དེ་སྐབས་དེ་ནས་དཔེ་ཆ་གང་གང་བལྟས་ཟིན་ན། ད་ལྟ་ཅི་བྱེད་གོང་དུ་མོ་ཟེར། ད་活着བལྟས་བཏང་ཟིག་ཁ་འདྲ་འདྲ། 追风筝的人ན་བལྟས་བཏང་ཟིག་ཁ་འདྲ་འདྲ། དེ་མོ་ཙི་གེ་ཟིག་ཅིག་འཛམ་གླིང་ན་གྲགས་ཆེ་ནི། འུ་ཆོ་ཚོ་གི་ན་ཙི་གེ་ཟིག་ཅིག་ཐོ་དོ་ག་འདོད་ནི། ཁྱོད་མི་རང་ག་འདོད་ཀྱི་ངའི་བསམ་ཚུལ་རེད་གོ། ང་དེ་མོ་གི་བསམ་ཚུལ་དེ་སྐྱེ་གི། དེ་ན་ད་དཔེ་ཆ་ལྟ་ན་རྩོམ་རིག་གི་ངོས་ནས་བཤད་ཀྱི་ན་ད་ལམ་གྱི་རིམ་པ་ཟིག་ཡོད་གི། ཨ་ཡ། ལམ་གྱི་རིམ་པ་ཟིག་ཡོད་གི། ད་དེ་ན་ངས་ཐོག་མར་ད་ནི་ཨེ་ཅོ་ཨེ་ཅོ་ད་འདི་འུ་ཆོ་དཔེ་མཛོད་ཁང་ན་ཡོད་ནི་རེད། འདི་ཡིན་རྒྱུ་ཟིག་ག་ཟིག་རེད། ད་དཔེ་ཚོགས་ཟིག་རེད། ཟིག་གི་ད་འདི་文学名著ཟིག་གོ་མོ། ད་འདི་འུ་ཆོ་དཔེ་མཛོད་ཁང་ན་ཆེ་རྒྱ་ཁོག་སྟེར་སོང་ཨ་ན་མི་ནོ་འདི་ཡིན་ནི་རེད། ད་འདི་དེ་ན་བཟང་གི་ཟེར་གོ་ནོ་རྒྱུ་མཚན། བརྩམས་ཆོས་གཅིག་བརྩམས་ཆོས་གཅིག་གི་སྟེང་ན་ད་དཔྱད་བརྗོད་གཉིས་ནས་གསུམ། རྩོམ་གཅིག་གི་རྩོམ་འདི་ཧྲ་གི་ཟེར་ཡོད་ནི་རེད། ལེགས་གི་ཟེར། རྩོམ་གཅིག་གི་རྩོམ་འདི་བྲིས་ནོ་མི་བཟང་གི་ཟེར་ཡོད་ནི་རེད། ད་ཞིག་གི་ཁྱོད་འདང་རྒྱག་གི་སྟེར་ནི་རེད་ཡ། ད་འདི་ར་ངའི་ཉམས་མྱོང་རེད། ད་ང་རྩོམ་རིག་གི་ལམ་མ་ཞུགས་རིས་ད་ཚོ་ད། 作品与争鸣ཟེར་དེ་མོ་གི་དུས་དེབ་ཟིག་ཡོད། ད་དུས་དེབ་དེ་ད་དེ་རེད། བརྩམས་ཆོས་གཅིག་གི་སྟེང་ན་ད་དཔྱད་བརྗོད་ད་གི་དེ་གཉིས་གསུམ་ཟིག་ཡོད་ནི་རེད། གཅིག་གི་བཟང་གི་ཟེར་གི། གཅིག་གི་མི་བཟང་གི་ཟེར་གི། ད་ཞིག་གི་གཉིས་ལ་དེ་གོ་ཆོད་གི་ཡ། དེ་ཨེ་ཅོ་ཨེ་ཅོ་གཅིག་རེད། དེ་འཕྲོ་གི་གཉིས་པ་མོ་འདི། ད་འདི་ནས་འདི་མོ་ཟིག་ཡོང་དོན་ནི་ར། སྒྲུང་རིང་ཟིག་ག་དེ་ཀ་གི་ལེ་ཕུ་ཐོ་ལ་སི་ཏེ་གི་复活ཟེར་གོ་ནོ་འདི་རེད། འདི་ནས་ཧྲ་གི་ཟེར་གོ་ནོ་རྒྱུ་མཚན་དེ་རེད། འུ་ཆོ་གི་ཚང་མ་གི་རྩོམ་རིག་ཟེར་ན་ཆི་མོ་ཟིག་ཡིན་གོ་ཟེར་ན། སྤྱི་ཚོགས་འཚོ་བ་གི་ཚུར་སྣང་དེ་ཚང་མ་ཟེར་གི་མོ། སྤྱི་ཚོགས་འཚོ་བ་དེ་གི་ཆི་མཚོན་གོ་ནི་རེད་ཟེར་ན། འུ་ཆོ་བོད་གི་རྩོམ་གི་ནང་ན་ཅིག་ཡག་པ་ཡག་པ་ཟིག་བཤད་ཀྱི་མེད་གི་ཡ། དེ་དེ་ན་ད་ང་ཚོ་གི་སེམས་མ་འབབ་ནོ་ད་གང་རེད། 复活ཟེར་གོ་ནོ་འདི་བལྟས་སོང་ན་ད་སྤྱི་ཚོགས་འཚོ་བ་ཚུར་སྣང་ཡོང་གོ་ཟེར་ན་ད་སེམས་མ་འབབ་ཀྱི་ཟེར་གོ་ནི་རེད་ཡ། ད་འདི་ད་གི་ཀ་ཡིན་མོ། རྩོམ་གྱི་མི་སྣ་ཟིག་ག་དེ་ཉི་ཧི་ལིག་ཏོ་ཧྥུ་ཟེར་ཟོ་མོ། དེ་མ་སི་ལོ་བ་དོ་གོ་དེ་ཉིན་ན་དེ་བཙོན་གི་ནང་ན་འོ་ནོ་ད་དེ་ལྟ་གི་སོང་། དེ་ནས་བཙོན་གི་ནང་དེ་ནས་ད་ཁོ་ཉིན་ན་དེ་རྒྱང་ཕུད་ལ་བཏང་བཏང་ཟིག་མོ། དེ་མཉམ་གི་འགྱོ་བོ་ནི་ར་མོ། ད་ཆེ་དེ་ར་དེ་ཉི་ཧི་ལིག་ཏོ་ཧྥུ་ཟེར་གོ་ནོ་འདི་མཐོང་སྣེ་འདི་བརྒྱུད་ད་དང་ད། སྐབས་ཐོག་དེ་ཨུ་རུ་སུ་གི་ཁྲིམས་ཁང་གི་རྣམ་པ་དེ་ཆི་མོ་ཟིག་རེད། ཚུར་སྣང་ཡོད་ཀྱི་རེད། ཁྲིམས་ཁང་གི་ནང་ན་ཁྲིམས་དཔོན་རིགས་ཀྱི་ཚིག་གི་ད་གི་ར་དེའི་སྐོར་དུ་བྲིས་ཡོད་ནི་རེད། ཁྲིམས་ཁང་གི་ནང་དུ་ན་ད་རུང陪审团ཟེར་གོ་མོ། དེ་རིགས་ཀྱི་ཚིག་ལས་ད་གི་དུ་བྲིས་ཡོད་ནི་རེད། ཡ་བཙོན་མ་རེད། བཙོན་སྲུང་གི་ཚིག་གི་ད་གི་ར། བཙོན་ཁང་ནང་ན་བཙོན་མ་ཆི་འདྲ་ཡོད་གི་ར། གསར་བརྗེ་གི་བཙོན་མ། རྐུན་མ། ཇག་པ། མང་མང་མང་། ཡ། ད་ནི་ད་ཁི་གི་མ་སི་ལོ་བ་དེ་བཙོན་གི་ནང་གི་ཐར་རྒྱུ་གི་ཆེད་དུ་ད་སོང་ངེ་ནས་ཡིན་ན་དམག་དཔོན་ཆེན་པོ་ཟིག་ལ་འབྲེལ་བ་ཡེད་རྒྱུ་རེད། དམག་དཔོན་ཆེན་མོ་ཟིག་ད་ནི་སོང་ངེ་ནས་ཡིན་ན་དེ་སྐུ་དྲག་ཟིག་ལ་འབྲེལ་བ་ཡེད་རྒྱུ་རེད། སྐུ་དྲག་དེ་ཆི་མོ་ཟིག་དེ་ཤེས་ཐོག་ད་ཆི་ད་གོ་ར་ར། ངེད་གཉིས་ཀྱི་སྤྱི་ཚོགས་འཚོ་བ་ཕུང་ད་གོ་ར། ཁྲིམས་ཁང་ཆི་མོ་ཟིག་བཙོན་སྲུང་ཆི་མོ་ཟིག་དམག་དཔོན་ཆི་མོ་ཟིག་སྐུ་དྲག་ཆི་མོ་ཟིག་བཙོན་མ་ཆི་མོ་ཟིག་ད་ཤེས་གི་ཡིན་ན་ད་བཤད་ནོ་དེ་ཡ་ཁི་གི་སྤྱི་ཚོགས་འཚོ་བ་དེ་མཚོན་གི་ཡོད་གི་ཡ། ངས་བསམ་ན་དེ་རེད། ཞེས་བཟོས་ཏེ། ཧྥུ་ཧོ་དེ་ཞིག་འཚམ་གི་བསམ་གི། ལེ་ཉིན་གི་ར་དེ་ཟེར་བ་ན་ལེ་ཧྥུ་ཏོ་སི་ད་གི་ཧྥུ་ཧོ་ཟེར་གོ་ནོ་འདི་ད། ད་གི་འདི་ཨུ་རུ་སུ་གི་སྤྱི་ཚོགས་གི་མེ་ལོང་རེད། དེ་མོ་ཟེར་བ་ན་ཡ་དེ་ཞིག་རེད། དེ་འཕྲོ་གི་ད་དོ་ཚིགས་ངས་བལྟས་ནི་ཟིག་འདི། ཀ་ཡིན་ཐ་མོ་འདི་ཀོ་ཀི་ལི་གི་བྲིས་ནི་ཟིག་སི་ཧུང་ལིན་ཟེར་གོ་ནོ་འདི་རེད་བ་ཡ། འདི་ནང་ནས་འུ་ཆོས་རྩོམ་རིག་བཤད་དུས་ད་ཚོ་མི་སྣ་གི་གཤིས་ཀ་རང་བཞིན་གི་སེམས་སུ་བཞག་གི་འདུག་འདི་རེད། འདི་སི་ཧུང་ལིན་ཟེར་གོ་ནོ་དེ་སྟོད་ཕྱོགས་ན། ད་ཕྱུག་པོ་ལྔ་འདྲ་འདྲ་ཟིག་གི་ཞེན་སྐུལ་དེ་བྲིས་ཡོད་གི་ཡ། ད་གོ་རྒྱུ་གི་ཡ། ཞེན་སྐུལ་དོག་ཆི་མོ་ཟིག་རེད་ར། འདི་ར་འདི་མི་འདྲ། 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 ཚང་མ་ཕྱུག་པོ་རེད། ཕྱུག་པོ་རེད་དྲ་ར་ཡང་ཕྱུག་པོ་ལྔ་བོ་དེ་ལ་རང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 ་གི་རང་གཤིས་དེ་ཕོག་དེ་འདུག་ད་གི་ཞེན་སྐུལ་གི་ཕྱོགས་གི་སོང་ན་འདི་ཤེས་གི་ཡིན་ན་ད་རྩོམ་ལེགས་པོ་རེད། ད་དེ་བཞིན་དུ་ད་ཅི་བཤད་ནོ་དེ་སྤྱི་ཚོགས་འཚོ་བ་ཚུར་སྣང་བྱེད་པའི་ཆ་ནས་བཤད་རྒྱུ་ན་ར་རྩོམ་འདི་རྩོམ་ལེགས་པོ་ཟིག་རེད། དེ་ངས་ཤོད་དེ་བརྩམས་ཆོས་གི་ཕྱོགས་ནས། ཨོ་ཨེ་འགྱུར་ཟིག་བྱེད་ནི་རེད་ཡ། དེ་ཤེས་དང་། དེ་འཕྲོ་ད་འདི་ནས་གཞུང་ལུགས་ཀྱི་སྐོར་ནས་རེད། ད་གཞུང་ལུགས་ཀྱི་སྐོར་དེ་ནས་ཆེས་ཐོག་མར་གང་ལྟ་དགོས་ཟེར་ན། ངས་བསམ་ན། ད་ཅིག་ཀྲུང་གོ་གི་现代文学གཅིག་མ་གཅིག་མ། ཀྲུང་གོ་གི当代文学གཅིག་མ་གཅིག་མ། ཀྲུང་གོ་གི་ཅིག新世纪文学གཅིག་མ་གཅིག་མ། ད་དེའི་དཔེ་ཆ་དེར་གི་ལྟ་རྒྱུ་ན་ཧྲ་ནི་རེད། ཁྱེད་འདི་ནས现代文学ར当代文学ཡང་ན新世纪文学བཤད་ཀྱི་རེད་མོ། བཤད་ན་ད་ཁོས་གང་བཤད་ཀྱི་རེད། བརྩམས་ཆོས་བཤད་ཀྱི་རེད་མོ་རེད། བརྩམས་ཆོས་བཤད་ན་ད་བརྩམས་ཆོས་འདིའི་བ་གི་ནང་དོན་འདི་མོ་ཟིག་སྟོན་གོ་གི། བརྩམས་ཆོས་འདིའི་ནང་གི་མི་སྣ་འདི་ལ་འདི་དང་འདི་ལྟ་བུ་ཟིག་གི་ཁྱད་ཆོས་ཡོད་གི་ཟེར་ནས། ད་དེ་ཁས་བཤད་རྒྱུ་གོ་ནས་བརྩམས་ཆོས་དང་སྦྲགས་བཤད་རྒྱུ་དང་ནི་རེད་མོ། དེ་ན་ད་འདི་ཁུ་གི་བཟང་ཆ་བཟུང་ནོ་ཆི་རེད་ཟེར་ན། ཁྱེད་འདི་བལྟས་སོང་ན་ད་ཁྱེད་བརྩམས་ཆོས་གང་ལྟ་དགོས་ནི་ཤེས་ནི་རེད། འདི་ངའི་ཉམས་མྱོང་རེད། ཁྱེད་རང་རང་ཉིད་ན་དེ་བརྩམས་ཆོས་གང་ལྟ་དགོས་ཟེར་ན་ཤེས་ཐུབ་ནི་མ་རེད། འདི་མོ་གི་གཞུང་ལུགས་ཀྱི་ནང་ན་དེ་གི་གང་བཤད་གི་ལྟ་དགོས་ར། ཨོ་དེ་ནང་ན་ཉིད་ན་དེ阿Q正传བཤད་གི་ལྟ་དགོས། དེ་ན་ད阿Q正传དེ་ད་ཅིག་ལྟ་དགོས་རྒྱུ་རེད། ཨོ་དེ་ང་ཚོ་ན་ར་ངའི་ཉམས་མྱོང་འདྲ་རེད། ངས་ཐོག་མར་གཞུང་ལུགས་ཀྱི་དཔེ་ཆ་བལྟས་ན། གཞུང་ལུགས་ཀྱི་དཔེ་ཆ་བལྟས་ན་ད་དེ་ནང་ཟེར་ན་ད་ཅིག་བཤད་གོ་ནོ་གི་ཅིག་སི་ཧུང་ལིན་གི་ཅིག་མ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 ། གོ་ཀི་ལི་གི་ཅིག་མ་ཅིག་མ་ཟེར་ན་ད་ངའི་སེམས་ན་ཨོ་སི་ཧུང་ལིན་དེ་ད་ལྟ་དགོས་ནི་ཟིག་རེད་པ་དེ་འདོད་གི་ཡ། རྩོམ་ཟིག་བལྟས་སོང་ན་ཝང་ཡི་གི་རྩོམ་རིག་གི་སྟེང་ན་ཅིག་མ་ཅིག་མ་ཅིག་མ་ཟེར་ཡོད་ནི་རེད། དེ་དེ་ར་གཉིས་ཀ་འདྲ་ནི་མ་རེད། ཝང་ཡི་གི་རྩོམ་དེ་ད་ལྟ་དགོས་པ་རེད། དེ་ད་གལ་ཆེ་ནི་བ་ཡ། ད་ཅི་ངས་བཤད་གོ་ནོ་དེ་རེད། རྩོམ་འདི་ཁས་བལྟས་སོང་ན་ད། དཔེ་ཆ་འདིའི་ནང་ན་དཔེ་མཚོན་གྱི་ན་ད་འུ་ཆོས་དེ་རྩོམ་ཟིག་ཁུར་བཤད་དང་ཡ། ད་དཔེ་མཚོན་གྱི་ན་དེ阿Q正传བཤད་གོ་གི། དཔེ་ཆ་འདིའི་ནང་ན་ར阿Q བཤད་གི་འདུག་དཔེ་ཆ་འདིའི་ནང་ན་ར阿Q བཤད་གི་འདུག་阿Q དང་འབྲེལ་བའི་དཔེ་ཆ་གསུམ་ཅིག་བལྟས་གཏོང་གི་མོ། ད་ཅི་བཤད་ནོ་དེ་རེད། ཅིག活着ཟེར་གོ་ནོ་དེ་ལྟ་རྒྱུ་ན། གཞུང་ལུགས་ཀྱི་དཔེ་ཆ་ཟིག་བལྟས་སོང་དྲ་活着གླེང་གོ་ནོ་ཉུང་ཉུང་རེད། དེ་ན་གོ་གི་ར། ཨོ་དེ་ལྟ་ཆེ་ཡིད་ལ་འཛིན་རྒྱུ་ཟིག་ནི་རེད་ཡ། རྩོམ་འདིའི་ནང་ན་ར་འདི་བཤད་གོ་གི། འདིའི་ནང་ན་ར་འདི་བཤད་གོ་གི། འདིའི་ནང་ན་ར་འདི་བཤད་གོ་གི། དཔེ་ཆ་དེ་བལྟས་སོང་ན་ཅིག་རྩོམ་དེ་ཆི་མོ་ཟིག་འདི་ཅིག་མང་ཟིག་ག་གླེང་གི་ད་གོ་མོ་རེད། ཨོ་དེ་ན་ད་རྩོམ་དེ་ལ་ཅིག་ཕྱོགས་ཡོངས་སུ་རྫོགས་པ་ཟིག་གི་ད་ཅིག་རྒྱུས་ལོན་དེ་ཡེད་ཐུབ་གི་ཡ། ཅིག་活着ཟེར་གོ་ནོ་རྩོམ་དེ་བལྟས་དང་། རྩོམ་དེ་དང་འབྲེལ་ཡོད་ཀྱི་སྐད་ཆ་གཅིག་ར་ཅིག་ཤིན་ཤིས་གཅིག་ར་ནང་ནང་མ་ཡོང་ཟིག་འོ་ན་ཅིག་活着དེ་གོ་ག་མེད་གི། གོ་མེད་གི་ཟེར་བ་ཡ། ད་ད་མི་ཧྲ་གོ་ཡ། མི་བཟང་། ད་འདི་དཔེ་བརྗོད་རེད་གོ། 活着དེ་འབྲེལ་བ་ཡོད་ན་ཡོད་ན་ཐང་། ཡོད་ན་ཐང་། སྤྱིར་བཏང་གི་བཤད་ཀྱི་ན་ད་གི་བཤད་གོ་ནོ་现代文学当代文学新世纪文学ཆེན་པོ་དེ་བལྟས་སོང་ར་ར། ད་ཅིག་ད་གི་བཤད་གོ་ནོ་དེ་རེད། དཔེ་མཚོན་གྱི་ན་班主任ཟེར་伤痕文学སྐབས་དེ་ནས་དེ་མོ་བཤད་ཀྱི་རེད། ཡང་ན་ནི་ཡིན་ན་དེ་寻根文学དོན་དེ་ཚོ་八八报道ད་འདི་ར་བཤད་གོ། འདི་ར་བཤད་གོ། འདི་ར་བཤད་གོ། ཨོ་དེ་ན་ད་ཕྱིར八八报道ལྟ་གོ། 八八报道ཆི་མོ་ཟིག་འདི་ཁྱེད་ར་ཙི་གེ་ཟིག་ཤེས་བཅུག་དེ་རེད་ཡ། དེ་ན་ངས་འདི་ནས་ཨོ་ཡ་ཆོས་བཤད་རྒྱུ་དེ་རེད། གཞུང་ལུགས་ཀྱི་སྐོར་འདི་ནས། གཞུང་ལུགས་ཀྱི་སྐོར་འདི་ད་གི现代文学གཅིག་མ་གཅིག་མ། 当代文学གཅིག་མ་ཡ། ད当代文学史ཟེར་ག་འདྲ་འདྲ། 中国现代文学史ཟེར་ག་འདྲ་འདྲ། འདི་མོ་དེ་ནས་འོང་ན་ད་འདི་ནང་ན་ད་བརྩམས་ཆོས་གང་ལྟ་དགོས་ནས་ནང་ད་དེ་ད་ཤེས་ཐུབ་དགོས། དེ་ནོ་ད་གི་ཡིན་ན་དེ། འདི་ནས་ཆི་རགས་མོ་བཤད་དང་ད་འདི་ནས་དཔེ་ཡི་སྟེང་གི་བཤད་ཀྱི་ན་དང་པོ་དཔེ་འཇོག་གི་ན་中国新世纪文学30年འདི་དཔེ་ཆ་ཟིག་གི་མྱིང་རེད། འདི་བལྟས་སོང་ར་ད་སྤྱི་ལོ་1978ནས་བཟུང་སྟེ་ད་ལོ་30གི་ཀྲུང་གོ་གི་རྩོམ་རིག་གི་སྟེང་དེ་ནས་ད་གལ་ཆེ་བ་མང་མང་ཟིག་འདི་མོ་ཟིག་གི་སྟེང་བཤད་ཡོད་དང་འདི་རེད། ད་ཅི་དཔེ་ཆ་གང་ལྟ་དགོས་ནི་ཤེས་རྒྱུ་ནི་རེད། ཨོ་ཡ་དེ་གཅིག་རེད། དེ་འཕྲོ་ད་ཅི། ཤོག་མ་ཤེས་ནི་ཟིག་ག་རྩོམ་རིག་བརྩམས་ཆོས་ད་ཅི་སྐོར་ཟིག་ཤར་གི་ཞིག་ནི་རེད་མོ། དེ་བལྟས་ནོ་གི་གཞུག་དེ་ནས་རང་རང་ཁྱོད་རང་གི་བལྟས་ནོ་གི་ཤེས་ཐུབ་ནི་མ་རེད། དཔྱད་བརྗོད་དང་སྦྲགས་ནས་ལྟ་དགོས་གི། ད་འུ་ཆོ་སློབ་གྲྭ་ཚུན་གྱི་ན། དེ་དཔེ་མཛོད་ཁང་གི་དེ་ནང་ན་ད་གི་དེ་བསྟན་འཛིན་གི་ལྟ་ས་གོ་མོ་རེད། ཨོ་ཡ། ད་གི་དེ་འུ་ཆོ་ཁྱེད་ན་དེ་ཡང་ཚུན་འདྲ་ར་བྲི་བང་ཆེན་པོ་དོ་གོ་མོ། ད་ཁྱེད་ཁོང་ཅག་ད་ཅི་ངས་བཤད་གོ་ནོ་ཆི་པ་པ་པ་ཟེར་ནས་རྩོམ་ཟིག་ཡོད་གི། ཆོས་དབང་ཟེར་ནས་རྩོམ་ཟིག་ཡོད་གི། དེ་དེ་དང་ཟིག་ཨོ་ད་ཡིན་ད་མིན་ད་ཆོས་དབང་དང་འབྲེལ་ཡོད་གི་དཔྱད་རྩོམ་དུ་མ་ཟིག་ལྟ་དགོས་གི་ཡ། ད་ལྟ་ཁྱེད་ད་གི་དེ་བྲི་བང་གི་ནང་སོང་ཡིན་ཆོས་དབང་སོང་དེ་རྒྱོ་ཐོང་ར་ད། ཆོས་དབང་གི་ཅིག་མ་ཅིག་མ་ཅིག་མ། ཆོས་དབང་གི་ཅིག་མ་ཅིག་མ། ཆོས་དབང་གི་ཅིག་མ་ཅིག་མ། ད་ཆོས་དབང་དང་འབྲེལ་བའི་དཔྱད་བརྗོད་དེ་ལ་འོ་ནི་རེད་ཡ། ཨོ། ད་དེ་ལྟ་ཡིན་ན་དེ། འདི་ན་བཤད་གོ་ནོ་དེ་རེད། བརྩམས་ཆོས་དང་དཔྱད་བརྗོད་གཉིས་ཀ་སྦྲགས་གོ་གི། གཞུང་ལུགས་ཅན་པོ་ད་ཅི་བཤད་གོ་འདིར་གི་དེ་སོང་འདྲ་ར་དེ་ཡིན་ནི་རེད། བརྩམས་ཆོས་ཟིག་གཞི་བཟུང་ད་བཏང་ནས་བརྩམས་ཆོས་དེའི་སྟེང་དུ་ནས་ཁུ་གི་བཟང་ངན་གི་ཁྱད་པར་དེ་བཤད་ཀྱི་རེད། བརྩམས་ཆོས་དེས་ཀྲུང་གོ་གི་རྩོམ་རིག་གི་སྟེང་ན་གོ་ས་ག་འདྲ་ཟིག་བཟུང་ཡོད་གི་དེ་བཤད་གི་ཡོད་ནི་རེད། ད་ལྟ་ད་ངས་བསམ་ན་ད་ཞིག་གི་གལ་ཆེ་གི། ཡ་ད་ཞིག་ཡོད་དོ། དེ་འཕྲོ་ད་མ་ཆེན་ནས་དེ་དཔེ་ཆ་ཟིག་ཡང་ད་གི་དེ་ལི་ཙེ་ཧྥུ་གི་དེ་ནི་ཟིག་ཤིང་གི་ཚོ་ཁོ་ལོང་ད་འདི་ངས་ན་ཡིན་ན་བཤད་གི་ད་བ། འདི་ཞིག་གི་ཁུ་གེ་བཟང་ནོ་གི་རྒྱུ་མཚན་གཅིག་གོ་སླ་བ། འུ་ཆོ་ལྟ་བུ་རྩོམ་རིག་གི་གཞུང་ལུགས་གི་དཔེ་ཆ་མང་ང་མ་བལྟས་ན་ར་ཤིང་གི་ཚོ་ཁོ་ལོང་དེ་དེ་སོང་ར་ད་ཞིག་གི། གོ་དཀའ་ཙ་ནི་རེད། གོ་དཀའ་ཙ་ནོ་རྒྱུ་མཚན་ཞིག་ནི་རེད། ཁོའི་ནང་དཔེ་བརྗོད་མང་ནི་རེད། རོང་བོ་ཤིང་ཀུན་འདི་དག་འདི་ད་གི་ཆི་ན་ཁུག་བཤད་གོ་ནོ་ཉིན་ན་དེ་ག་ཡིན་ནི་རེད་མོ། གཅིག་ཙོག་ཤོ་རེད་མོ། གཅིག་ད་ཙོག་ཤོ་མ་ཡིན་པ། དེ་ཡང་ཆི་ཟིག་ཡོད་ཀྱི་ར་ར། ད་གང་ལྟར་གྲོང་དུ་མོ་ཟིག་ཡོད་རེད་མོ། ཙོག་ཤོ་དག་ཆི་མོ་ཟིག་ར་ར། བརྩོན་དེ་ཚོ་ཉིན་ན་མི་ན་འདི་འདི་མོ་ཟིག་རེད་མོ། ན་འདི་དེ་ན་ཞིག་ག་འདི་ར་ཡོད་གི་འདི་ར་ཡོད་གི་མོ། ད་དེ་ཙོག་ཤོ་རེད། འུ་ཆོ་ཚོ་ཉིན་ན་དེ་གོ་དཀའ་ཙ་ནི་རེད། དཔེ་བརྗོད་མང་ནི་རེད། ད་དེ་རེད། ཁོ་ཚོ་ཉིན་ན་དེ་བརྩམས་སྒྲུང་ལ་ཚོ་ཉིན་ན་ཁུ་གི་ཕེ་རིང་གི་སོང་ན་ཐོག་མར་故事གཙོ་བོ་བྱས་པའི་བརྩམས་སྒྲུང་། 故事གཙོ་བོ་དག་ཆི་མོ་ཟིག་ར་ར། མ་རེད་ན་བཤད་དགོས་ཀྱི་རེད། མི་སྣ་གི་གཤིས་ཀ་བཞེངས་སྐྲུན་བྱ་བ་གཙོ་བྱས་པ་ཟེར་ན། དེ་གཞུང་ལུགས་ཀྱི་སྟེང་ན་བཤད་གོ་ནི་མ་རེད་ཡ། བརྩམས་ཆོས་སྦྲགས་ཡིན་ནི་བརྩམས་ཆོས་སྦྱར་ཡིན་ནི་བཤད་གི་ད་བ་ནི་རེད། དེ་གོ་བདེ་ནི་རེད། དེ་ནི་འུ་ཆོ་དེ་ངོ་སྤྲོད་ཡིན་ནི་ཡ། དེ་འཕྲོ་ད་小说艺术论ཟེར་ཟིག་གི། ད་འདི་ཚོ་ཞིག་གི་བརྩམས་སྒྲུང་ཟིག་ག་གོ་བ་ལེན་ཀྱི་ར། ད་འདི་ང་ཚོ་ལ་ཚང་གི་འདི་ཚོ་ན་ར་དེ་ནི་རེད། གོ་བདེ་མོ། ཞིག་གི་གཞུང་ལུགས་གཏིང་ཟབ་མོ། གཞུང་ལུགས་ཀྱི་བརྡ་ཆད་མོ་སྤུངས་བཞག་ནི་དེ་མོ་ཡིན་ནི་མ་རེད། ཁུ་གི་创作ར་སྦྱར་ཡིན་ནི་ཉམས་མྱོང་གི་སྟེང་ན་བཤད་དགོས་ནི་དེ་མོ་དག་རེད་ཡ། 小说艺术论ཟེར་གོ་ནོ་小说门ཟེར་གོ་ནོ་འདི་དེ་མོ་ཟིག་རེད། དེ་འཕྲོ་ད་འུ་ཆོས་ད་དེ་རིང་ནི་ཀ་སྙན་ངག་མང་བཤད་གི་མེད་གི། སྙན་ངག་ལ་དགའ་ནི་ཡོད་ན་ད་ཐོག་མར་ཡིད་ཀྱི་ཡོད་རྒྱུ་中国新诗鉴赏大辞典ཟེར་གོ་ནོ་ག་རེད། ད་དཔེ་ཆ་ཐུ་ཐུ་ཟིག་སྙན་ངག་སྟོང་ཕྲག་ཟིག་ཡོད་ཀྱི་རེད། སྙན་ངག་སྟོང་ཕྲག་ཟིག་གོ་གི་སྟེང་ན་ད་ད་གི་དེ点评ཟེར་ནི། དཔྱད་བརྗོད་ཟིག་ག་ཕྲན་དཔྱད་ཟིག་ག་ཉུང་ཉུང་ཉུང་ནི་རེད། ཁྱེད་སྙན་ངག་ཅིག་དེ་ཐོང་ཁྱེད་ར་འདང་ཟིག་རྒྱོབ། འདི་ཆི་ཟེར་གོ་གི་འདང་ཟིག་རྒྱོབ། དེ་ནས་ད་ཕྲན་དཔྱད་ལ་བལྟས་སོང་ར་ད། ཨོ་མཚམས་མཚམས་མ་ཁྱེད་འདང་རྒྱག་ནོ་དེ་འགྲིག་ཡོད་ནི་རེད། མཚམས་མཚམས་མ་ཁྱེད་འདང་རྒྱག་ནོ་དེ་འགྲིག་ཡོད་ཀྱི་མ་རེད། འདང་རྒྱག་ནོ་འགྲིག་མེད་ན་ཁུ་གི་ཡོ་བསྲང་ཡེད་ཀྱི་རེད། གོ་ཆོད་ནི་རེད།